འོ་ལགས་སོ། མཁན་རིན་པོ་ཆེ་རྣམ་པ་གཉིས་ཀྱིས་གཙོས་པའི་དགེ་འདུན་འདུས་མང་ཡོངས་ལ་གུས་ཕྱག་དང་བཅས་ཕྱི་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་རིང་བགྲོ་གླེང་ཉིན་གཉིས་པ་གི་ཕྱི་དྲོའི་བགྲོ་གླེང་དེ་དབུ་འཛུགས་ཞུ་གི་ཡིན། ད་དེ་རིང་ཕྱི་དྲོ་བགྲོ་གླེང་གསུང་བཤད་པ་རྣམ་པ་གཉིས་ཡོད་པ་ནང་ལ། བལ་ཡུལ་ཇོ་ནང་དགོན་པའི་དགེ་བཤེས་ལྷ་རམས་པ་དྲི་མེད་འོད་ཟེར་མཆོག་དང་ས་སྐྱ་མཐོ་སློབ་ཀྱི་མཁན་པོ་འཇམ་དབྱངས་སྦྱིན་པ་མཆོག་རྣམ་པ་གཉིས་རེད་འདུག་གསུང་བཤད་པ་དང་པོ་དགེ་བཤེས་ལགས་བརྗོད་གཞི་དེ། ཀུན་གཞི་འདོད་མིན་གྱི་ལུགས་སོ་སོར་འབྱེད་པ། དེའི་ཐོག་ལ་རེད་འདུག་དགེ་བཤེས་ལགས་ཀྱིས་གསུང་བཤད་གནང་ཡས་དེ་སྐར་མ་25བྱས། དེའི་རྗེས་ལ་ཕྱག་བརྐྱངས་སྔ་ཕྱི་ལྟར་བྱས་ནས་དྲི་བ་ཕུལ་ཡས་དེ་འདྲའི་གོ་སྐབས་ཕུལ་གྱི་ཡིན། དྲི་བ་གནང་པའི་སྐབས་སུ་ལ་དྲི་བ་དཔེ་ཁ་གསལ་གོ་བདེ་བྱས་ནས་རྒྱབ་ལྗོངས་མང་པོ་གསུངས་ཏེ་མི་དགོས་ཡ་ཞིག་དྲི་བ་ཐུང་ཐུང་གནང་རོགས་གྱིས། དེ་ནས་དྲི་ལན་སྐྱོན་མཁན་གྱི་ནང་ལན་ཐུང་ཐུང་ཡིན་པ་ཞིག་རེད། ཡང་བསྐྱར་དྲི་བ་ལ་ཡང་བསྐྱར་ཡང་བསྐྱར་དྲི་བ་དེ་འདྲ་གཏོང་མི་དགོས་ཞིག་ང་ཚོ་ད་ཆོས་རྒྱུན་ཁག་སོ་སོ་རེད། དེ་ནས་གཞུང་སོ་སོ་ནང་ལ་ད། ཡིག་ཆ་སོ་སོ་ནང་ལ་བཞེད་པ་མི་འདྲ་བ་ག་རེ་ཡོད་པ་ད་དེ་གོ་བ་བསམ་གི་ཕལ་ཆེར་འགྲིག་གི་རེད་བསམ་གི་དེ་རུ་མ་གཏོགས་ང་ཚོ་ཐག་ཆོད་བྱས་ནས་ཐག་ཆོད་འགྲོ་ཡ་གཅིག་དང་དུས་ཚོད་ཐུང་ཐུང་གཅིག་ནང་ལ་དོགས་པ་སེལ་འགྲོ་ཡ་དེ་དུས་ཚོད་ཁག་པོ་རེད་བསམ་གི་དེ་ཡིན་དུས་དྲི་བ་གཅིག་གཅིག་གཏོང་ན། དེ་ནི་དྲི་བ་གཏོང་མཁན་མང་པོ་བྱུང་དུས་ཚང་མ་ལ་གོ་སྐབས་རག་འདྲ་པོ་ཆགས་ཀྱི་འདུག་འོ་དེ་བྱས་དུས་དྲི་བ་གཅིག་གཅིག་དེ་འོ་གང་ཐུབ་ཐུབ་བྱས་ནས་རྒྱབ་ལྗོངས་མང་པོ་གསུང་མི་དགོས་ཡ་བྱས་ནས་དྲི་བ་གནང་རོགས་གྱིས་ཞུ་ཡ་ཡིན། དེར་དགེ་བཤེས་ལགས། ལགས་སོ། གང་གིས་འགྱུར་མེད་རྡོ་རྗེའི་མེ་ལྕེ་ཡིས། འཇིག་ཚོགས་ལྟ་བའི་རི་དང་བྲག་བཅོམ་སྟེ། རྣམ་ཤེས་རྡུལ་སྙེད་ས་འོག་འཇིག་རྟེན་སྟོངས། ལྷ་ཡི་ལྷར་གྱུར་ཐུབ་པའི་དབང་པོར་འདུད། གང་དེའི་གསུང་རབ་གནས་སྐབས་མཐར་ཐུག་ཚུལ། མཐར་ཐུག་ཆོས་ཉིད་འདི་ལ་འབབ་ཚུལ་བསྟོད། འོན་ཀྱང་མཁས་རྣམས་མི་མཐུན་རྩོད་གཞི་ལ། རྣམ་དག་རིགས་པའི་གདམས་ངག་མདོ་ཙམ་བཀོད། ཞེས་ཡུལ་ཁྱད་པར་ཅན་ལ་མཆོད་པར་བརྗོད་པ་དང་རྩོམ་པར་ཙམ་དུ་ཡི་ཚིག་གིས་མདུན་བསུ་བའི་སྒོ་ནས། གང་བླང་བླང་བར་བྱ་བ་ནི། ད་དེ་རིང་འདི་དེ་ནས་རིས་མེད་བགྲོ་གླེང་འདི་ལ་འོ་ལགས་སོ་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་ཨ་ནི་གྲྭ་ཚང་གཉིས་ཀྱི་མཁན་རིན་པོ་ཆེ་རྣམ་པ་གཉིས་ཀྱིས་ཨ་ནི་གཙོས་ཟེར་ཨ་ནི་རིས་མེད་གདན་ས་ཁག་ནས་འོ་ཆེད་དུ་ཕེབས་པའི་མཁས་དབང་རྣམ་པ་དང་ད་ག་ནང་བཞིན་གྱི་ཨ་ནི་གདན་ས་འདི་ཉིད་ཀྱི་འོ་ལགས་སོ་ད་གཉུག་མར་གནས་པའི་དགེ་འདུན་པ་ཚང་མ་ལ་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་ལྷག་པར་དུ་ད་དེང་གི་སྐབས་འདིར་བཀུར་འོས་རང་གཞུང་དཔལ་ལྡན་ཆོས་རིག་ལས་ཁུངས་ནས་དཔལ་ནཱ་ལེནྡྲ་ནས་བསྒྲིགས་པའི་བོད་ཀྱི་ཆོས་བརྒྱུད་དྲུག་གི་མཁས་པ་རྣམས་ལྷན་གཅིག་ཏུ་འཛོམས་ནས་ཕན་ཚུན་གུས་བརྩིའི་འདུན་པ་མ་ལྷོད་པར་མཁས་པའི་བགྲོ་གླེང་ཆེན་པོ་འདི་ལྟ་བུ་ཞིག་སྐོང་ཚོགས་གནང་བ་ལ་ཨ་ནི་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་ལས་ཀྱི་སྣེ་མོ་བ་ཡོངས་ལ་སྙིང་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་། ཨ་ནི་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོའི་ཐུགས་རྗེའི་གྲིབ་བསིལ་ལ་བརྟེན་ནས་རིས་སུ་མ་ཆད་པའི་ཆོས་བརྒྱུད་ཕན་ཚུན་འཆམ་མཐུན་དབང་ཆ་གཅིག་སྒྲིལ་ལྟ་བུར་ཨ་ནི་རྒྱུན་གནས་ཡོང་ཐབས་དང་ཡང་སྒོས་ཆོས་བརྒྱུད་སོ་སོའི་ཐུན་མོང་མ་ཡིན་པའི་བཞེད་མཚམས་རྣམས་ཕན་ཚུན་རྒྱུས་མངའ་ཡོང་ཐབས་སོགས་ལ་དམིགས་ཏེ་ཨ་ནི་སྐབས་འདིར་དབུ་མ་འཇུག་པ་ལྟ་བུའི་ཐལ་འགྱུར་བའི་གྲུབ་མཐའི་དཀའ་གནད་རྩལ་འདོན་བགྱིས་པའི་བསྟན་བཅོས་འདི་ལྟ་བུ་ཞིག་གཞི་མར་བཟུང་སྟེ། ཨ་ནི་བརྗོད་གཞི་ཨ་ནི་ཁག་བགོས་བྱས་པ་ཡིན་འདུག་པས། ཨ་ནི་ང་རང་གིས་ཡང་ཨ་ནི་དབུ་མ་འཇུག་པའི་སེམས་བསྐྱེད་དྲུག་པའི་ཨ་ནི་གཞུང་ཚིག་འགའ་ཞིག་བརྗོད་གཞི་བྱས་པ་དང་འབྲེལ་ཏེ་ད་རང་ལ་གང་ཤར་ཅིག་འདུག་བ། མཁྱེན་ལྡན་རྣམས་ཀྱི་སྤྱན་སྔར་འབུལ་བ་ལགས་ན་ཟེར། ཨ་ནི་ད་སྤྱིར་ན་ཨ་ནི་དབུ་མ་འཇུག་པའི་བསྟན་བྱའི་གཙོ་བོ་དེ་ནི་བཀའ་འཁོར་ལོ་གསུམ་གྱི་ནང་ནས་འཁོར་ལོ་བར་པའི་དགོངས་དོན་གཙོ་བོ་དེ་ནི་བསྟན་བྱའི་གཙོ་བོ་དང་། དེ་ཡང་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་དབུས་དོན་མངོན་རྟོགས་ཀྱི་རིམ་པ་གཉིས་ལས་སྟོང་ཉིད་ཀྱི་རྣམ་གཞག་དེ་ནི་རྩལ་འདོན་བྱས་པ་ལས་མ་འདས་པའི་མོ། འོན་ཀྱང་སྐབས་ཀྱི་བརྗོད་བྱ་དེ་ད་ས་བཅད་རྣམ་པ་གསུམ་གྱི་སྒོ་ནས་ཨ་ནི་བརྗོད་པ་ཡིན་ན། ཨ་ནི་ཐལ་འགྱུར་བའི་ཟེར་ད་དཀའ་གནད་བརྒྱད་ཀྱི་ངོས་འཛིན་མདོ་ཙམ་བྱས་ནས་ཨ་ནི་དེ་ལས་འཕྲོས་པའི་ཐལ་འགྱུར་བའི་ཀུན་གཞི་མི་འདོད་ཚུལ་འམ་ཀུན་གཞི་འགོག་ཚུལ་དང་། དབུ་མ་གཞན་སྟོང་བའི་ཨ་ནི་ཀུན་གཞི་སྒྲུབ་ཚུལ་ཟེར། དབུ་མ་གཞན་སྟོང་བ་དེ་རྣལ་འབྱོར་སྤྱོད་པའི་སེམས་ཙམ་ལས་འདས་པར་སྟོན་པ་དང་ཟེར། འོ་དེ་འདྲའི་གི་ས་བཅད་ཨ་ནི་གསུམ་གྱི་ཡོད། དེ་འདྲ་ཡིན་དུས་སྤྱིར་བཏང་ཐལ་འགྱུར་བའི་ལུགས་ལ་ལབ་དགོས། ད་དབུ་མ་འཇུག་པ་འདི་ལ་འཇུག་པ་རྩ་འགྲེལ་གྱི་དེ་ལ་ང་རང་ཚོ་ཀུན་མཁྱེན་ཇོ་ནང་བ་རང་ལུགས་ཀྱི་ཡིན་ན་དམིགས་བསལ་གྱི་དེ་ལ་འགྲེལ་བ་འདྲ་བོ་དེ་འདྲའི་མི་འདུག་དེ་འདྲ་ཡིན་དུས་ཨ་ནི་ངས་འདི་ད་དཀའ་གནད་བརྒྱད་ཀྱི་རྣམ་གཞག་མདོ་ཙམ་ངོས་བཟུང་ནས་ཟེར་ཏེ་ད་རྗེ་རིན་པོ་ཆེའི་དགོངས་པ་རང་གསལ་ནང་བཞིན་འདྲ་བོ་བྱས་ནས་དུས་སུ་བྱས་ནས་འདི་ཅི་བཞག་ཡིན། ཐལ་འགྱུར་བའི་ལུགས་ལ་དེ་འདྲ་ཡིན་དུས་ད་ང་རང་གིས་རྩོམ་ཤོག་བྲི་དགོས་ས་དེ་ག་བར་ཐད་ཀ་རེད་ལབ་པ་ན་ད་འདི་རེད། ཨ་ནི་དཀའ་གནད་བརྒྱད་ཀྱི་ནང་ནས་ཀྱང་ཨ་ནི་ཀུན་གཞི་སོགས་ད་མི་འདོད་ཚུལ། ཀུན་གཞི་ལ་སོགས་པ་མེད་ཀྱང་ཨ་ནི་ལས་འབྲས་ཀྱི་འབྲེལ་བ་དེ་ནི་འོ་དེ་ནི་འཇོག་ཐུབ་པའི་རྣམ་གཞག་ལས་འབྲས་ཀྱི་འབྲེལ་བ་ཤེས་ཐུབ་པའི་འོ་དུས་སུ་གི་དཔལ་ལྡན་ཟླ་བའི་ལས་འབྲས་ཀྱི་འབྲེལ་བ་འདོད་པ་བཞག་ཐུབ་པ་གི་དེ་འདྲའི་གསུང་བ་ཁ་ཐུག་དེ་རེད་འདུག་ད་རྩ་བ་བྱས་པ་ཡིན་ན་འོ་ལགས་སོ། ཨ་ནི། གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདི་ནུས་ཕྱིར། ལ་ལ་ལས་འགགས་ཡུན་རིང་ལོན་ནས་ཀྱང་། འབྲས་བུ་ཡང་དག་འབྱུང་བ་རིག་པར་གྱིས་ཟེར་ས་གི་རྩ་བ་དེའི་ཁ་ཐུག་རེད་འདུག་ དེ་འདྲ་ཡིན་དུས་ད་ཐལ་འགྱུར་བའི་ལུགས་ལ། ཨ་ནི་ད་རང་གི་མཚན་ཉིད་ཀྱིས་གྲུབ་པ་རྡུལ་ཙམ་ཡང་ཐ་སྙད་ཙམ་ཡང་མི་འདོད་པ་ཡིན་ཙང་། ད་དེ་ནས་རྟག་ཆད་ཀྱི་ལྟ་བ་དེ་མ་འདོད་པ་ཡིན་ཙང་། དེའི་རྒྱུ་མཚན་གྱིས་རྟག་ཆད་ཀྱི་ལྟ་བ་རྒྱང་རིང་དུ་སྤངས་པའི་ཡོན་ཏན་ཡོད་པ་མ་ཟད། ཨ་ནི་སྐབས་འདིར་གང་ཞིག་ལ་སོགས་པ་ཁས་མ་བླངས་ཀྱང་ལས་འབྲས་ཀྱི་འབྲེལ་བ་ཤིན་ཏུ་འཐད་པའི་ཡོན་ཏན་བསྟན་པ་དང་། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེས་ཀྱི་གཞུང་འཆད་ཚུལ་འདི་ལ་ད་རང་གི་མཚན་ཉིད་ཀྱིས་གྲུབ་པ་རྡུལ་ཙམ་ཡང་མེད་ཀྱང་བྱ་བྱེད་ཀྱི་རྣམ་གཞག་ཐམས་ཅད་བཞག་ཆོག་པའི་ཨ་ནི་འགྲེལ་ཚུལ་གྱི་ཐུན་མོང་མ་ཡིན་པ། འོ་དེ་ནས་འདི་ལ་བརྟེན་ནས་ཐལ་འགྱུར་བའི་གྲུབ་མཐའི་གཞུང་འགྲེལ་བཤད་གཞན་དང་ཐུན་མོང་མ་ཡིན་པ་དུ་མ་ཞིག་རྩལ་འདོན་བྱས་བསྡད་ཡོད་རེད། དེ་དག་གང་རེད་ཞུས་པ་ཡིན་ན། ད་གཙོ་བོ་རྣམས་བརྗོད་པའི་དབང་དུ་བཏང་བ་ཡིན་ན། སྤྱིར་བཏང་ཨ་ནི་ང་ཚོ་ཡོངས་གྲགས་འདྲ་བོ་རེད། ད་རི་བོ་དགེ་ལྡན་པའི་ཁོངས་འདྲ་བོ་ཡིན་ན་དཀའ་གནད་བརྒྱད་ཟེར་ཡ་དེ། དཀའ་གནད་བརྒྱད་ཀྱི་རྣམ་གཞག་ཟེར་ཡ་དེ། དཀའ་གནད་15་ཟེར་ཡ་དེ། དྲི་ལན་མང་པོ་དྲངས་ཚར་ཡོད་རེད། ཡིན་པ་ཡིན་ན་དཀའ་གནད་བརྒྱད་ཟེར་ཡ་དེ་གཙོ་བོ་ཡོངས་གྲགས་འདྲ་བོ་དེ་འདྲ་ཟིག་རེད། དེ་འདྲ་ཡིན་དུས་ད་ཚོགས་དྲུག་ལས་ངོ་བོ་ཐ་དད་པ་དེ་གཙོ་བོ་བརྗོད་པ་ཡིན་ན། ཚོགས་དྲུག་ལས་ངོ་བོ་ཐ་དད་པའི་གང་གཞི་རྣམ་ཤེས་མི་འདོད་པ་དང་། ཨ་ནི་རང་རིག་འགོག་ལུགས་ཐུན་མོང་མ་ཡིན་པ། རང་རྒྱུད་ཀྱི་སྦྱོར་བ་མི་འདོད་པ། ཨ་ནི་ཤེས་པ་ཁས་ལེན་པ་བཞིན་དུ་ཕྱི་རོལ་གྱི་དོན་ཡང་ཁས་ལེན་དགོས་པ། ཨ་ནི་ཉན་རང་ལ་ཆོས་རང་བཞིན་མེད་པར་རྟོགས་པ་ཡོད་པར། ཨ་ནི་བདེན་འཛིན་ཉོན་སྒྲིབ་སུ་འཇོག་པ། ཞིག་པ་དངོས་པོར་འདོད་པ། དེའི་རྒྱུ་མཚན་གྱིས་དུས་གསུམ་འཇོག་ཚུལ་ཐུན་མོང་མ་ཡིན་པ་འདོད་པ་ཟེར། འོ་དེ་འདྲའི་གི་དེ་ནས་གཙོ་བོ་ཟིག་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་འདོད་པ་གཙོ་བོ་ཟིག་བརྒྱད། འོ་དུས་སུ་གཏན་འབེབས་བྱས་ཡ་རེད། དེ་འདྲ་ཡིན་དུས་ད་དེའི་དང་པོ་ཀུན་གཞི་མི་འདོད་པའི་རྒྱུ་མཚན་ག་རེ་རེད་ལབ་ན། ཨ་ནི་གཙོ་བོར་ཀུན་གཞི་ག་རེ་ཟེར་ན། ཀུན་གཞི་དེ་ཉིད། ཀུན་གཞི་ཟེར་བ་དེ་ག་འདྲ་བྱས་ནས་བཞག་པ་རེད་ལབ་ན། ཨ་ནི་ཐལ་འགྱུར་བའི་ལུགས་བྱས་པ་ཡིན་པ་ཡིན་ན། ཨ་ནི་ཀུན་གཞི་ཟེར་བ་དེ་ད་སེམས་ཙམ་པའི། འོ་ལགས་སོ། ཨ་ནི་གཙོ་བོ་ཨ་ནི་ད་རྟོག་བཏགས་ཙམ་མ་ཡིན་པ། ཁོ་ད་ག་རང་གདགས་གཞིའི་ངོས་ནས་གྲུབ་པ། བཏགས་དོན་བཙལ་ནས་ཕར་རྙེད་རྒྱུ་ཟིག་དགོས་པ་ཡིན་ཙང་། དེ་འདྲའི་ཟིག་གི་སྒོ་ནས་བཞག་པ་ཡིན་དུས། ད་དེ་འདྲའི་ཟིག་རྩ་བ་ཉིད་ནས་ཁས་མི་ལེན་པ། ཨ་ནི་ཐལ་འགྱུར་བའི་རང་གི་མཚན་ཉིད་ཀྱིས་གྲུབ་པ་རྡུལ་ཙམ་ཡང་མི་བྱེད་པ་ཡིན་ཙང་། འོ་དེ་མི་འགྲུབ་པ་རེད། དེའི་རྒྱུ་མཚན་གྱིས་ཀུན་གཞི་དེ་འདྲའི་གི་རང་མཚན་གྱིས་མ་གྲུབ་པའི་གནད་ཀྱིས་ཀུན་གཞི་མི་བརྩི་བ་ཡིན་ཙང་། ད་དེའི་འོག་མ་དེ་ཚོ་རང་རིག་མི་བྱེད་པ་དང་རང་རྒྱུད་མི་བྱེད་པ་ཟེར་བ་དང་། ཕྱི་རོལ་ཁས་ཨ་ནི་ལེན་པ། ད་བདེན་འཛིན་ཉོན་སྒྲིབ་སུ་འདོད་པ་སོགས་ཀྱང་ཐམས་ཅད་ཨ་ནི་མདོར་གཏུགས་ས་དེ་ག་བ་ཐུག་སོང་བ་རེད་ཞུས་པ་ཡིན་ན། ཨ་ནི་ག་རེ་ཟ། རང་ངོས་ནས་མ་གྲུབ་པའི་གནད་ལ་ཐུག་པ་རེད་ཟེར། འོ་དེ་འདྲ་ཡིན་དུས། ད་རང་བཞིན་གྱིས་མ་གྲུབ་པར་འདོད་པའི་ཕྱོགས་ཐལ་འགྱུར་བའི་ལུགས་ལ་ཡིན་ན། ཀུན་གཞི་ལ་སོགས་པ་ཁས་མ་བླངས་པ་ཡིན་པ་ཡིན་ན་ཡང་ལས་འབྲས་ཀྱི་འབྲེལ་བ་དེ་འོ་ཤིན་ཏུ་འཐད་པ་རེད། དེ་ཡིན་པ་ག་རེ་ཟེར་ན། ད་དབུ་མ་འཇུག་པའི་སྐབས་སུ། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་སྐབས་སུ། གང་ཕྱིར་ཀུན་གཞི་མེད་ཀྱང་འདུ་ནུས་པ། དེ་ཕྱིར། གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདུ་ནུས་ཕྱིར། ལ་ལ་ལས་འགགས་ཡུན་རིང་ལོན་ནས་ཀྱང་། འབྲས་བུ་ཡང་དག་འབྱུང་བར་རིག་པར་གྱིས། འོ་ཞེས་གསུངས་པ་ནང་བཞིན། ད་ག་རང་སྔོན་བསགས་པའི་ལས་དང་དེའི་འབྲས་བུ་གཉིས་ཀྱི་བར་བར་དུ་ཡུན་རིང་པོ་ཆོད་པའི་དགེ་མི་དགེའི་ལས་ལས་ཀྱང་འབྲས་བུ་སྡུག་བསྔལ་དང་བདེ་བ་ལ་སོགས་པ་ད་ནི་འབྱུང་བ་དེ་ཉིད་ད་ཐལ་འགྱུར་བ་གཅིག་པོ་མ་ཡིན་པ་གྲུབ་མཐའ་གོང་འོག་ཐམས་ཅད་དུ་ཐུན་མོང་གི་འདོད་པ་རེད་ཟེར། བྱས་ཙང་དེ་ཡིན་ཙང་ད་དེ་ལ་ཨ་ནི་རྩོད་པ་ག་འདྲ་ཟིག་ཡོང་བ་རེད་ལབ་ན། རྩ་ཤེས་ནས་ཡིན་ཟེར། ད་ཁོ་དེ་ལ་རྩོད་པ་ཨ་ནི། གལ་ཏེ་སྨིན་པའི་དུས་བར་དུ། གནས་ན་ལུས་ན་རྟག་པར་འགྱུར། གལ་ཏེ་འགགས་ན་འགག་གྱུར་པས། འབྲས་བུ་ཇི་ལྟར་སྐྱེད་པར་འགྱུར། འོ་དེ་འདྲའི་གི་རྩོད་པ་ཟིག་རྩ་ཤེས་ལས་བཀོད་པ་རེད། ད་ལྟ་གི་གྲུབ་མཐའ་སྨྲ་བ་དེ་དག་ཐམས་ཅད་ཀྱི་ག་རེ་ཟེར་ན། ལས་འགགས་པའི་རྗེས་སུ་ཨ་ནི་འབྲས་བུ་རྣམ་སྨིན། འོ་དེ་ནས་སྡུག་བསྔལ་དང་བདེ་བ་ལ་སོགས་པ་དེ་ནི་ཆུད་མི་ཟ་བ་འབྱུང་གི་རེད་ཟེར་བ་དེ་ལ། འོ་དེ་འདྲའི་རྩོད་པ་བྱུང་བ་རེད་ཟེར། དེ་ལ་ལས་ཀྱི་འབྲས་བུ་འབྱིན་པའི་སྔ་ལོགས་བར་དུ་ལུས་དེ་གནས་སོང་བ་ཡིན་ན། འོ་ད་ག་རང་རྟག་པར་འགྱུར་འགྲོ་གི་རེད། གལ་ཏེ་སྐད་ཅིག་གཉིས་པ་ནས་ཞིག་སོང་བ་ཡིན་ན། ཨ་ནི་ལས་ཀྱི་འབྲས་བུ་འབྱིན་པའི་སྔ་ལོགས་བར་དུ་ལུས་དེ་མེད་པས། ལས་ལས་འབྲས་བུ་འབྱུང་བ་ག་འདྲ་བྱས་ནས་འཐད་ཀྱི་རེད་ཟེར་ནས། འོ་དུས་སུ་བྱས་ནས་རྩོད་པ་ཡོང་བ་རེད། འོ་དེ་འདྲ་ཡིན་དུས། ད་དེ་ལ་དེ་ནས་རྩོད་པ་དེ་ལ་སྐྱོན་སྤོང་ཅིག་ཡོང་དུས། ད་གྲུབ་མཐའ་སྨྲ་བ་སོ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 ་མི་འདྲ་བ་རེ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 ་གི་སྐྱོན་སྤོང་བྱས་པ་རེད། ད་ཨ་ནི་སེམས་ཙམ་པ་ཡིན་པ་ཡིན་ན། ཨ་ནི་ད་ཀུན་གཞི་འདོད་པའི། ཀུན་གཞི་རྣམ་པར་ཤེས་པ་འདོད་པའི་རྒྱུ་མཚན་གྱིས། འོ་དེ་ལ་སྐྱོན་ཡོང་བ་མ་རེད་ཟེར། ལས་འབྲས་ཀྱི་འབྲེལ་བ་དེ་ནས་ག་རེ་ཟ་འབྱུང་མི་ནུས་པའི་སྐྱོན་ཡོང་བ་མ་རེད་ཟེར། ཀུན་གཞི་རྣམ་པར་ཤེས་པ་ཡོད་རེད་ལབ་ནས། འོ་དུས་སུ་བྱས་ཡ་རེད། དེ་ནས་ད་བྱེ་བྲག་སྨྲ་བས་ག་རེ་ཟེར་ན། བུ་ལོན་གྱི་དཔང་རྒྱ་དང་འདྲ་བའི་ཆུད་མི་ཟ་བ་ཞིག་གི་ལྡན་མིན་འདུ་བྱེད་ཞིག་ཏུ་འགྱུར་བ་དེ་འདྲའི་ཟིག་གི་འདོད་པ་རེད། བྱེ་སྨྲའི་ནང་ཚན་འགའ་ཞིག་གིས་ཡང་ལས་ལས་དོན་གཞན་པའི་ཐོབ་པ་ཞེས་པ་དེ་ནས་ལྡན་མིན་འདུ་བྱེད་ཀྱིས་རྟོགས་པར་བྱེད་པ་དང་། ཨ་ནི་མདོ་སྡེ་པ་དང་དབུ་མ་རང་རྒྱུད་པ་སོགས་ཀྱིས་ད་དེ་ནས་འོ་ལས་ཀྱི་བག་ཆགས་འཛིན་པའི་རྣམ་ཤེས་ཀྱི་རྒྱུན་རྟོགས་པར་བྱེད་པ་རེད་ཟེར། དེ་འདྲའི་ཟིག་གི་སྐྱོན་སྤོང་བྱས་པ་རེད། དེ་འདྲ་ཡིན་དུས་ད། སྔར་རྩ་ཤེའི་སྐབས་སུ་བསྟན་པའི་ཨ་ནི་རྩོད་པ་དེ་ལ་ག་རེ་ཟེར་ན། ལན་དེ་རྒྱག་འོང་དུས་ཨ་ནི་གྲུབ་མཐའ་སྨྲ་བ་བཞི་ཀའི་ལན་ད་ག་རང་དུས་སུ་བྱས་ནས། འོ་ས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 ོའི་ད་ཐུན་མོང་མ་ཡིན་པ། འོ་དེ་ནས་ལས་ཀྱི་བག་ཆགས་འཇོག་འགོག་གཞི་རེ་བཞག་ནས་སྐྱོན་སྤོང་བྱས་པ་རེད། ཡིན་པ་ཡིན་ན་ཡང་དེ་སྐྱོན་སྤོང་བྱས་ཡོང་དུས་ཁོ་རང་ཚོའི་ལས་དེ་ག་རེ་ཟེར་ན། རང་བཞིན་གྱིས་གྲུབ་པ་རེད། ལས་སྐྱེ་བ་དེ་རང་བཞིན་གྱིས་དེ་ནས་གྲུབ་པ་རེད། ད་ག་ནང་བཞིན་གྱི་ལས་སྐྱེས་འོག་ཏུ་འགག་པ་དེ་ཡང་རང་བཞིན་གྱིས་གྲུབ་པ་རེད། འོ་དེ་འདྲ་ཁས་ལེན་གྱི་ཡོད་རེད། དེ་ཡིན་ཙང་ ད་དཔལ་ལྡན་ཟླ་བ་གྲགས་པས་དེ་དག་དེ་ལ་སྐྱོན་སྤངས་ཏེ་སྐྱོན་སྤང་མི་ནུས་པ་དེ་ལ་དགག་པ་བརྒྱབ་པ་རེད། དེ་ལ་དཔལ་ལྡན་ཟླ་བ་གྲགས་པས་ག་ལ་ཟེར་ན་བློའི་རང་བཞིན་གྱིས་འགག་པ་ཡིན་ཀྱང་ཀུན་གཞི་སོགས་ཁས་ལེན་པ་སོགས་ཀྱིས་དེ་ནི་སྐྱོན་མེད་ཅེས་དེ་ལན་འདེབས་པ་རིགས་ཀྱི་མ་རེད་ཟེར། ག་རེ་བྱས་ནས་ལབ་ན། དེ་ལ་ལན་ག་རེ་ཡོད་རེད་ལབ་ན། དེ་རྩོད་པ་དེ་ལ་ལན་ཐེབས་ཡག་གི་ལན་ག་རེ་རེད་ཅེས་པ་ན། རང་བཞིན་གྱིས་མི་འགག་པ་ཟེར། རང་བཞིན་གྱིས་མི་འགག་པ་ཡིན་ཙང་ལས་ལས་འབྲས་བུ་འབྱུང་བ་དེ་འགལ་གི་མ་རེད་ཟེར། ཀུན་གཞི་སོགས་ངེས་པར་དུ་ཁས་ལེན་དགོས་གི་མ་རེད་ཟེར། ལས་སྐྱེ་བ་དེ་རང་བཞིན་གྱིས་སྐྱེ་བ་མ་རེད་དེ། ད་ག་ནང་བཞིན་གྱི་ལས་འགག་པ་དེ་ཡང་རང་གི་མཚན་ཉིད་ཀྱིས་གྲུབ་འགག་གི་མ་རེད། རང་བཞིན་གྱིས་མི་འགག་པ་ཡིན་ཙང་ལས་ལས་འབྲས་བུ་འབྱུང་བ་དེ་ཤིན་ཏུ་འཐད་ཀྱི་རེད་ཟེར་ནས། འོ་དུས་སུ་བྱས་ནས་དཔལ་ལྡན་ཟླ་བས་ལན་བརྒྱབ་པ་རེད། དེ་རྩ་ཤེས་ཀྱི་དགོངས་པ་ཡིན་པ་བསྟན་ཡོང་དུས་རྩ་ཤེས་ལས་ག་རེ་གསུངས་པ་རེད་ཞུས་པ་ཡིན་ན། ཨ་ནི། འོ་ལགས་སོ། གང་ཕྱིར་ལས་ནི་སྐྱེ་བ་མེད། འདི་ལྟར་རང་བཞིན་མེད་དེའི་ཕྱིར། ཨ་ནི་གང་ཕྱིར་དེ་ནི་མ་སྐྱེས་པ། དེ་ཕྱིར་ཆུད་མི་ཟ་ཕྱིར་རོ། ཆུད་ཟར་མི་འགྱུར་རོ་ཟེར། འོ་དེ་འདྲའི་རྩ་ཤེས་ལས་གསུངས་ཏེ་རང་བཞིན་གྱིས་གྲུབ་པ་མེད་པའི་ཕྱིར་རང་གི་བདག་ཉིད་ཀྱིས་སྐྱེ་བ་མེད་དོ། དེའི་ཕྱིར་དེ་ནི་ལས་རང་བཞིན་གྱིས་འགག་པ་མི་སྲིད་པའི་ཕྱིར་ལས་སྐྱེས་འོག་ཏུ་འགག་པ་དེ་ཡང་རང་བཞིན་གྱིས་གྲུབ་པར་བཟུང་ནས་ཆུད་མི་ཟ་བ་རྟོགས་པར་རིགས་པ་ནི་མ་ཡིན་ནོ་ཟེར། འོ་དུས་སུ་བྱས་ནས་རྩ་ཤེས་ལས་གསུངས་པ་རེད་ཟེར། ཨ་ནི། དེ་ཡིན་དུས་ད་དངོས་པོ་རང་བཞིན་གྱིས་མ་གྲུབ་པར་འདོད་པའི་ཕྱོགས་ཐམས་ཅད་ལ་ཨ་ནི་རང་བཞིན་གྱིས་མ་གྲུབ་པ་ཡིན་ཙང་དེའི་གནད་ཀྱིས་འགག་པ་དེ་རང་བཞིན་གྱིས་མེད་པ་ཡིན་པའི་གནད་ཀྱིས་དེ་ནི་ག་རེ་ཟེར་ཞིག་པ་དེ་ཡང་དངོས་པོ་གྲུབ་ཐུབ་ཀྱི་རེད། དངོས་པོ་རེད། དེ་ཡིན་ཙང་ལས་ཞིག་པའི་ཞིག་པ་ལས་འབྲས་བུ་ཕྱི་མ་དེ་འབྱུང་གི་རེད་ཟེར། འོ་དེ་འདྲ་ཡིན་དུས་ད་རང་བཞིན་མ་གྲུབ་པའི་གནད་ཀྱིས་ཨ་ནི་ལས་འགག་པ་དེ་དེ་ནི་ག་རེ་ཟེར་ཞིག་པ་ཡིན་པའི་སྒྲུབ་བྱེད་ག་རེ་རེད་ཞུས་པ་ཡིན་ན། ད་མདོ་སྡེ་ས་བཅུ་པ་ལས་སྐྱེ་བའི་རྐྱེན་གྱིས་རྒ་ཤི་དེ་ནི་དེ་འདྲས་གསུངས་པ་རེད། དེ་ནི་ཤི་བ་ནི་གང་ཤི་བའི་སེམས་ཅན་ཞིག་པ་དེ་ཡིན་ལ་དེ་སྐྱེ་བའི་རྐྱེན་གྱིས་སྐྱེས་པར་གསུངས་པ་དང་། ཡང་ག་རེ་ཟེར་ན་མདོ་ལས་ག་རེ་ཟེར་ན་འཆི་བ་ཡང་ནམ་བྱ་བ་གཉིས་སུ་ཉེ་བར་གནས་པ་ཡིན་ཏེ། འདུ་བྱེད་འཇིག་པར་བྱེད་པ་དང་ཡོངས་སུ་མི་ཤེས་པའི་རྒྱུན་མི་འཆད་པའི་རྒྱུའང་འབྱིན་པ་ཡིན་ནོ། འོ་དེ་ལྟར་ཞེས་འཆི་བའི་བྱ་བ་གཉིས་བྱེད་པར་གསུངས་ཏེ། ཤི་བ་རྒྱུས་བསྐྱེད་པ་དང་ཤི་བའི་མ་རིག་པ་བསྐྱེད་པར་གསུངས་པས། ཞིག་པ་ལ་སྐྱེད་པའི་རྒྱུ་ཡོད་པ་དང་ཞིག་པའི་འབྲས་བུ་སྐྱེད་ནུས་པར་གསུངས་པ་རེད། དེ་དག་ལ་དགོངས་ནས་ཨ་ནི་རྩ་བ་ཤེས་རབ་ལས་ཀྱང་ག་རེ་ཟེར་ན་དངོས་དང་དངོས་མེད་འདུས་བྱས་ཡིན་ཞེས་དང་། དེ་མ་ཟད་ཨ་ནི་རིགས་པ་60་པ་ལས་ཀྱང་རྒྱུ་ཟད་ཉིད་ལས་ཞིག་པ་ནི་ཟད་ཅེས་བྱ་བར་དམིགས་པ་སྟེ་ཞེས་མྱུ་གུ་ལ་སོགས་པའི་དངོས་པོ་དང་དེའི་དེ་ཞིག་པའི་དངོས་པོ་ག་རེ་ཟེར་དེ་ཞིག་པ་དེའི་དངོས་པོར་མེད་པ་གཉིས་ཀ་འདུས་བྱས་ལྟ་བུ་དང་སྣུམ་ལྟ་བུའི་རྒྱུ་ཟད་པ་དེ་མར་མེ་ལྟ་བུའི་འབྲས་བུ་ཟད་པའི་དེ་ནི་རྒྱུར་གསུངས་པ་རེད་ཟེར། འོ་དེ་འདྲ་ཡིན་དུས་ད་དེ་ནི་རང་བཞིན་གྱིས་མ་འགགས་པ་དང་དེ་མ་འགགས་པའི་ཞིག་པ་དངོས་པོར་ཡིན་པ། ཞིག་པར་དངོས་པོ་གྲུབ་པའི་རྒྱུ་མཚན་གྱིས་ལས་ཞིག་པའི་ཞིག་པ་ལས་འབྲས་བུ་རྣམ་སྨིན་འོ་ལ་སོགས་སྡུག་བསྔལ་དང་བདེ་བ་ལ་སོགས་པ་དེ་དག་འབྱུང་ནུས་ཀྱི་རེད་ཟེར། འོ་དེ་ནི་ཀུན་གཞི་ལ་སོགས་པ་དེ་ལྟར་དགོས་ཀྱི་མ་རེད་ཟེར་ནས་འོ་དུས་སུ་བྱས་ནས་ལན་བརྒྱབ་པ་རེད་ཟེར་དཔལ་ལྡན་ཟླ་བས། དེ་འདྲ་ཡིན་དུས་འཇུག་པ་རྩ་འགྲེལ་སྐབས་སུ་ད་ཐལ་འགྱུར་བའི་རིགས་ལ་ལབ་དགོས་ས་རེད། དེ་འདྲ་ཡིན་དུས་ད། ད་དེ་ལྟར་མི་འདོད་པ་ཡིན་ན་ཀུན་གཞི་སོགས་མི་འདོད་པ་ཡིན་ན་ད་འོ་ན་ལང་ཀར་གཤེགས་པ་དང་དེ་ནས་མདོ་སྡེ་དགོངས་འགྲེལ་དང་ཐེག་པ་ཆེན་པོའི་ཆོས་མངོན་པའི་མདོ་ལ་སོགས་པའི་ད་ཀུན་གཞི་རྣམ་པར་ཤེས་པ། ཨ་ནི་དངོས་པོའི་ཆོས་མཐའ་དག་གི་ནུས་པའི་ཁྱད་པར་གྱིས་གཞི་ཐམས་ཅད། འོ་དེ་ནི་ས་བོན་ཐམས་ཅད་པ་རྒྱ་མཚོ་ལས་རླབས་འབྱུང་བ་ལྟར་ཕྱི་ནང་གི་དངོས་པོ་ཐམས་ཅད་སྐྱེ་བའི་རྒྱུར་གསུངས་བཞག་འདུག་པ་དེ་ག་རེ་རེད་ཞུ་བ་ཡིན་ན། ད་དེ་སྐད་གསུངས་པ་དེ་ཀུན་གཞི་ཡོད་པར་བསྟན་པའི་འདིར་དགོས་ཀྱི་གདུལ་བྱ་ལ་བརྟེན་ནས་དེ་ལྟར་འོ་དེ་ནི་བསྟན་པ་རེད་མ་གཏོགས་དེ་ལྟར་བསྟན་པ་དེ་ཨ་ནི་ག་རེ་ཟེར་ན་སྒྲ་ཇི་བཞིན་པ་མ་ཡིན་པས་དེ་ནི་འགལ་བའི་སྐྱོན་ཡོང་བ་མ་རེད་ཟེར། འོ་དེ་འདྲ་ཡིན་ཙང་ད་ཐལ་འགྱུར་བའི་ལ་དེ་འདྲའི་གི་ཆོས་མངོན་པའི་མདོ་ལ་སོགས་པ་གི་མདོ་སྡེ་དགོངས་འགྲེལ་ལ་སོགས་པའི་ཀུན་གཞི་སྟོན་པའི་མདོ་མང་པོ་ཞིག་ཨ་ནི་དྲང་དོན་དགོངས་པ་ཅན་དུ་བསྟན་པ་རེད། གང་ལ་དགོངས་ནས་གསུངས་པའི་གཞི་དེ་ཡང་རང་བཞིན་གྱིས་གྲུབ་པའི་སྟོང་ཉིད་ལ་དགོངས་ནས་དེ་ལྟར་གསུངས་པ་རེད་ཟེར་ན་འོ་ཐལ་འགྱུར་བའི་དུས་སུ་བྱས་ནས་དགོངས་པ་འགྲེལ་གི་ཡོད་པ་རེད། དེ་འདྲ་ཡིན་དུས་ད་དེ་ཀུན་གཞི་བསྟན་པ་འབའ་ཞིག་ཏུ་མ་ཟད་ད་ལྟ་གང་ཟག་དང་ཨ་ནི་ཕུང་པོ་ལ་སོགས་པ་ཡང་རྫས་སུ་ཡོད་པར་བསྟན་པ་རེད་ཟེར། དེ་ཡིན་པ་དེ་གདུལ་བྱའི་དབང་གིས་དགོས་དབང་གིས་དེ་ལྟར་ཡོད་པར་བསྟན་པ་རེད། དེ་ཡིན་པ་དེ་ག་རེ་ཟེར་ཡོད་ཡིན་ན་དབུ་མ་འཇུག་པ་ལས། ཀུན་གཞི་ཡོད་ཀྱང་གང་ཟག་གཉིས་པོ་ལ། ཕུང་པོ་འདི་དག་འབའ་ཞིག་ཡོད་ཉིད་ཀྱིས། བསྟན་པ་འདི་ནི་དེ་ལྟར་ཆེས་ཟབ་དོན། རིག་པར་མི་འགྱུར་གང་ཡིན་དེ་ལའོ་ཟེར། བྱས་ཙང་སྟོང་པ་ཉིད་ཀྱི་ཟབ་མོ་སྟོང་པ་ཉིད་ཀྱི་ཆེས་ཟབ་མོའི་དོན་རེ་ཞིག་རྟོགས་པར་མི་འགྱུར་བའི་གདུལ་བྱ་ལ་དགོངས་ནས་འོ་དེ་ལྟར་གསུངས་པ་རེད་ལབ་ནས་ད་དབུ་མ་ཐལ་འགྱུར་བས་འོ་དུས་སུ་བྱས་ནས་ད་ཀུན་གཞི་འདོད་པ་དེ་སོགས་དགག་པ་དང་དེ་ལྟར་དགོངས་པ་ཅན་དུ་བསྟན་པ་རེད། འོ་དེ་འདྲ་ཡིན་དུས། ད་ཐལ་འགྱུར་བའི་ལ་དུས་སུ་རེད། ཀུན་གཞི་མི་འདོད་ཚུལ་དེ་འདྲའི་མདོར་བསྡུས་སུ་ད་རགས་པ་འདྲ་བོ་བྱས་པ་ཡིན་ན། མདོར་བསྡུས་སུ་རྣམ་པ་ཚོ་ཞུས་བཞག་ཡིན་ན། འོ་ཐལ་འགྱུར་བའི་ལ་ཀུན་གཞི་མི་འདོད་པའི་རྒྱུ་མཚན་དང་ཀུན་གཞི་མི་འདོད་ཚུལ་དེ་འདྲའི་རེད། ད་འོ་ན་ད་ཁྱེད་རང་ཚོས་དབུ་མ་གཞན་སྟོང་བའི་ལུགས་ལ་ཀུན་གཞི་འདོད་ཀྱི་རེད་ལབ་ན། ཀུན་གཞི་ཡོད་པར་འདོད་པ། ད་ལྟ་ཐལ་འགྱུར་བའི་ལུགས་ལ་ཀུན་གཞི་དང་ཀུན་གཞི་མི་འདོད་པ་དང་རང་རིག་མི་འདོད་པ་དང་ཕྱི་དོན་མེད་པ་མི་འདོད་པ། འོ་ད་དེ་ཚོ་ཚང་མ་དག་པ་ན་དཀའ་གནད་བརྒྱད་ཀྱི་རྣམ་གཞག་མཛོད་ཚར་བ་དག་ནང་བཞིན་རེད་ཐལ་འགྱུར་བའི་ལུགས་ལ། ད་དེ་ང་རང་ཚོའི་ཆོས་བརྒྱུད་ཕལ་ཆེར་རི་བོ་དགེ་ལྡན་པ་མ་གཏོགས་པ་གཞན་ཚང་མ་གི་ཧ་ལམ་དེ་ཁོ་རང་བགྲོ་གླེང་བྱེད་མཁན་དེ་ཚོ་ཕར་ཉན་བསྡད་པ་ན་ཀུན་གཞི་འདོད་ཀྱི་ཡོད་པའི་བཟོ་འདྲ་བོ་དེ་འདྲ་མཐོང་གི་འདུག། ཀུན་གཞི་འདོད་གི་ཡོད་པ། ཨ་ནི་འཇུག་པ་རྩ་འགྲེལ་དེ་ཚོ་ཐལ་འགྱུར་བའི་རང་གཞུང་། ཁོ་རང་ཡང་ཐལ་འགྱུར་བ་ཡིན་པ། འཇུག་པ་རྩ་འགྲེལ་དེ་ཚོ་ཐལ་འགྱུར་བའི་རང་གཞུང་ཡོད་ན་མེད་ན་ཟིག་འདོད་པ་དང་། ཨ་ནི་ཀུན་གཞི་འདོད་པ་དང་རང་རིག་འདོད་པ་དང་། ད་དེ་ཚོ་ཚང་མ་དེ་འདྲའི་ཟིག་དགོངས་པ་འགྲེལ་བ་ཡོད་དེ་ཡོད་པ་དེ་འདྲའི་ཟིག་རེད། ཡིན་པ་ཡིན་ནའང་ད་ང་རང་ཚོ་དབུ་མ་གཞན་སྟོང་བའི་ལུགས་ཀྱི་ནང་ནས་ཀྱང་གཞན་སྟོང་བ་གང་ཞིག་ལ། ཀུན་མཁྱེན་ཇོ་ནང་བ་ཡིན་པ་ཡིན་ན། ད་ཐལ་འགྱུར་བའི་ལུགས་འདི་ཨ་ནི་དག་དང་། དེ་ནི་ག་རེ་ཟ། དབུ་མ་འཇུག་པ་རྩ་འགྲེལ་ལྟ་བུ་དེ་ཐལ་འགྱུར་བའི་རང་གཞུང་རང་བྱས་ནས། དབུ་མ་འཇུག་པའི་ཚིག་ཟིན་ལ་འགུག་ཀྱོག་ཅི་གང་བཏང་མི་དགོས་པ་བྱས་ནས། ཚིག་ཟིན་ཇི་མ་ཇི་བཞིན་དག་པ་རང་ཐལ་འགྱུར་བའི་ལུགས་རེད་ལབ་ནས་དགོངས་པ་བཀྲལ་བཞག་ན་གོ་སྟབས་བདེ་བོ་ཡོད་ནས། འོ་དེ་འདྲ་ཟིག་བསམ་སོང་། ང་རང་འདོད་པ་ཡིན་ན་དེ་འདྲ་ཟིག་བསམ་སོང་། དེ་འདྲ་ཡིན་དུས་ད་དབུ་མ་གཞན་སྟོང་བས་ཀུན་གཞི་ག་རེ་དང་ལས་འབྲས་ཀྱི་འབྲེལ་བའི་རྟེན་དུ་གྱུར་པའི་ཀུན་གཞི་དེ་ཡོད་པ་རེད་ཟེར། ཀུན་གཞི་ཡོད་པ་རེད། རང་རིག་ཡོད་རེད། ཕྱི་དོན་མེད་པ་ཡོད་རེད་གསུང་དགོས་རེད། དེ་ཡོད་པ་དེ་ག་རེ་ཟེར་ན། ཀུན་གཞི་ཡོད་པ་དེ་ཀུན་གཞི་ག་བ་ཅིག་ནས་ག་འདྲ་ཅིག་ནས་དང་པོ་བསྟན་པ་རེད་ཞུ་བ་ཡིན་ན། སྟོན་པ་ཤཱཀྱ་ཐུབ་པ་དང་པོ་སངས་རྒྱས་པའི་ཚུལ་མཛད་པ་ནས། ཨ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཀྱི་ཁུ་བོ་ཉིད། སུ་ལ་སྟོན་ཀྱང་གོ་བར་མི་ནུས་པའི། མི་མེད་ནགས་ཀྱི་ཚུལ་གྱིས་གནས་པར་བྱ། གསུངས་པ་ནང་བཞིན། ཨ་ནི་དེའི་སྐབས་ནས་བསྟན་པའི་འོད་གསལ་འདུས་མ་བྱས་དེ་ཀུན་གཞི་ཡེ་ཤེས་ཡིན་པ། དོན་དམ་པའི་ཡེ་ཤེས་ཡིན་པ། ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་ཡིན་པ། འོ་དེ་ལུང་ཧ་ཅང་གི་མང་པོ་དང་། མདོ་ལུང་དེ་ཚོ་དཔེ་ག་ཚད་དགོས་དགོས་འདུག་ད་ཀུན་མཁྱེན་སྟོན་པ་བཞི་ལྡན་གྱི་རི་ཆོས་གཉིས་སྟོན་རྒྱ་མཚོའི་ནང་ལྟ་བ་ཡིན་ན། མདོ་དེ་ཚོ་ཚིག་ཟིན་ད་ག་རང་ཇི་མ་ཇི་བཞིན་དྲངས་བཞག་འདུག་མདོ་ཡང་མང་པོ་འདུག་ད་རྒྱུད། ད་བླ་མེད་ཀྱི་རྒྱུད་ཕལ་ཆེ་བའི་ནང་ན་ད་ག་རང་ཀུན་གཞི་དེ་ཉིད་ཚིག་གིས་ཟིན་པའི་སྒོ་ནས་ཡོད་པ། ལྷག་པར་དུ་མགོན་པོ་ཀླུ་སྒྲུབ་ཀྱི་སེམས་འགྲེལ། དེ་ནས་ག་རེ་བྱང་ཆུབ་སེམས་འགྲེལ་དེ་ཚོའི་ནང་ལ་ཡང་ཀུན་གཞི་རྣམ་པར་ཤེས་པ་དེ་ཉིད་ཚིག་གིས་ཟིན་པའི་སྒོ་ནས་བསྟན་ཡོང་གི་ཡོད་པ། འོ་དེ་འདྲའི་ཟིག་དེ་འདྲ་དེ་ཚོ་ཤེས་བྱེད་ར་དྲངས་ནས་ཡོང་གི་འདུག་འོ་དེ་འདྲ་ཡིན་དུས། ད་ཨ་ནི། འོ་དེ་འདྲའི་ཟིག་རེད། ཀུན་གཞི་འདོད་ཚུལ། དེ་ལ་སྒྲུབ་བྱེད་དེ་ལ་ད་མདོ་དེ་ཚོ། ད་མདོ་སྡེ་ལང་ཀར་གཤེགས་པ་དང་། རྒྱན་སྟུག་པོ་བཀོད་པའི་མདོ་དང་། ད་ཆོས་མངོན་པའི་མདོ་རེད། བསྟན་བཅོས་ཡིན་ན་རྒྱུད་བླ་མ་རེད། ཨ་ནི་གཙོ་བོ་གཙོ་བོ་དེ་བསྟན་བཅོས་རྒྱུད་བླ་མ་དང་། མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་དང་། ཨ་ནི་ཆོས་དབྱིངས་བསྟོད་པ་དེ་ཚོ་ད་སྒྲུབ་བྱེད་གཙོ་བོ་དེ་ཚོ་དྲང་གི་འདུག་འོ་དབུ་མ་གཞན་སྟོང་བའི་ཀུན་མཁྱེན་ཇོ་ནང་དེའི་ནང་ནས་ཀྱང་ཀུན་མཁྱེན་ཇོ་ནང་བའི་དུས་སུ་འདོད་གི་འདུག་དེ་འདྲ་ཡིན་དུས་ད་གང་ཨ་ནི། ཀུན་གཞི་རྣམ་ཤེས་ཟེར་གི་མ་རེད། ཀུན་གཞི་ཡེ་ཤེས་ཟེར་གི་རེད། ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་ཀུན་གཞི་ཡེ་ཤེས་དེ་ཉིད། ཨ་ནི་དང་པོ་དེ་གདུལ་བྱའི་རྒྱུད་མ་བྱུང་བ་ལ་བསྟན་དུ་མི་རུང་བའི། ཨ་ནི་གདུལ་བྱའི་དེ་ནས་འོ་ལ་ཁོང་དུ་ཆུད་མི་ནུས་པའི་རྒྱུ་མཚན་གྱིས་སྟོན་པས། འོ་ལགས་སོ། འཁོར་ལོ་རིམ་པ་གསུམ་བསྐོར་ནས་འཁོར་ལོ་དང་པོ་གཉིས་ཀྱིས་གདུལ་བྱའི་རྒྱུད་སྦྱོང་དགོས་ཀྱི་རེད་ཟེར། དང་པོ་འཁོར་ལོ་རིམ་པ་གསུམ་གསུངས་པ་དེ་ཡང་གདུལ་བྱའི་རྒྱུད་སྦྱོང་ཚུལ་གྱི་སྒོ་ནས། གང་ཟག་གཅིག་གི་རྒྱུད་སྦྱོང་ཚུལ་གྱི་རིམ་པའི་དབང་དུ་བྱས་ནས་འཁོར་ལོ་རིམ་པ་གསུམ་གསུངས་པ་རེད་ཟེར། དུས་ཚོད་ཡིན་ཙང་། འཁོར་ལོ་དང་པོ་གཉིས་ཀྱིས་གདུལ་བྱའི་རྒྱུད་སྦྱོང་བ་རེད་ཟེར་ཏེ། ཨ་ནི་ཡིན་པ་དེ་དཔེར་ན་བཞི་བརྒྱ་པ་རེད་བ་ར། བསོད་ནམས་མིན་པ་ག་རེ་ཟ། དང་པོ་ལྡོག་བར་དུ་བདག་ནི་ལྡོག་པར་བྱེད། ཐ་མ་ལྟ་ཞིག་ཀུན་ལྡོག་པ། འོ་དེ་གསུངས་པ་དང་། དེ་ཡང་མ་ཟད་ཨ་ནི་ག་རེ་ཟ། སྤྱོད་བསྡུས། ཨ་ནི་སྤྱོད་བསྡུས་ལས། སེམས་ཅན་དང་པོའི་སེམས་ཅན་རྣམས། དམ་པའི་དོན་ལ། འོ་དེ་རུ་དམ་པའི་དོན་ལ་འཇུག་པ་ལ། ཐབས་འདི་རྫོགས་པའི་སངས་རྒྱས་ཀྱི། སྐས་ཀྱི་རིམ་པ་ལྟ་བུར་བཞག་འོ་དེ་འདྲའི་གི་སྐས་ཀྱི་རིམ་པ་ནང་བཞིན་བྱས་ནས། འོ་མདོ་དང་པོ་ནས་གཉིས་པ་ཟད་པ། གཉིས་པ་ལས་གསུམ་པ་ཟད་པ་དུས་སུ་བྱས་ནས་གདུལ་བྱའི་རྒྱུད་སྦྱོང་ཚུལ་གྱི་དབང་དུ། འཁོར་ལོ་དང་པོ་གཉིས་ཀྱིས་གདུལ་བྱའི་རྒྱུད་སྦྱོང་ནས། རྒྱུད་སྦྱོང་སོང་ན་དབང་པོ་རྣོན་པོར་གྱུར་སོང་ན། འཁོར་ལོ་ཐ་མའི་བསྟན་དོན་གཙོ་བོ་དེ་ཀུན་གཞི་ཡེ་ཤེས་ལབ་ན། བདེ་བར་གཤེགས་པའི་སྙིང་པོ་ལབ་ན། འོ་དེ་བསྟན་བྱའི་གཙོ་བོ་བྱས་ནས། འཁོར་ལོ་དང་པོའི་དེ་བསྟན། འཁོར་ལོ་ཐ་མའི་ཨ་ནི་ད་མདོ་སྡེ་དགོངས་འགྲེལ་ལ་ལང་ཀར་གཤེགས་པ་ལ་སོགས་པ། ད་མདོ་འཁོར་ལོ་ཐ་མའི་མདོ་དེ་ཚོ་བདེ་གཤེགས་སྙིང་པོ་སྟོན་པའི་མདོ་ལ་སོགས་པ། ད་དེ་འདྲའི་གི་མདོ་མང་པོ་ཞིག་གི་སྐབས་ནི་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོའམ་ཀུན་གཞི་ཡེ་ཤེས་དེ་ཉིད་བསྟན་པ་རེད་ཟེར། དེ་ཡིན་ཙང་ད་དེ་ཡོང་དུས། དེའི་སྐབས་ནས་འོ་དེ་ཚོ་ཡོང་དུས་དེ་ནས་ཧ་ཅང་གི་དེ་ནས་གསལ་བོ་དང་རྒྱས་པ་གདུལ་བྱའི་གོ་སླ་བ་དེ། ཨ་ནི་མདོ་ལས་ཀྱང་ཟེར། འཁོར་ལོ་ཐ་མའི་མདོ་རྣམས་ནས་ཀྱང་རྒྱུད་ནས་ཧ་ཅང་གི་གསལ་བར་བསྟན་པ་ཡིན་པ། འོ་རྒྱུད་ལ་བསྟན་པ་དེ་འདྲའི་གི་ཀུན་གཞི་ཡེ་ཤེས་དེ་ཉིད་གང་ཟག་དེའི་མངོན་དུ་གྱུར་པའམ། འོ་དེ་ནས་རྟོགས་པར་བྱེད་པ་ལ་ངེས་པར་དུ་ཨ་ནི་རྒྱུད་ལ་བརྟེན་ནས་རྟོགས་དགོས་པ། རྡོ་རྗེ་ཐེག་པའི་གཞུང་ལ་བརྟེན་ནས་མངོན་དུ་གྱུར་པ་མ་བྱས་པ། དེ་ནས་མདོ་ལ་སོགས་པ་ལ་བརྟེན་ནས་རྩ་བ་ཉིད་ནས་དེ་མངོན་དུ་གྱུར་དུས་ནམ་ཡང་མངོན་དུ་གྱུར་མི་ཐུབ་པ། འོ་དེ་འདྲའི་གསུང་གི་འདུག་ཀུན་གཞི་ཡེ་ཤེས་ལབ་ན་འདི་གི་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་ལ། དེ་ག་རེ་རེད། ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་དེ་ག་རེ་རེད་ཞུས་པ་ཡིན་ན། ངོས་འཛིན་འོང་དུས་ཕར་བསྟན་འོང་དུས་མང་པོ་ཟིག་བདེ་གཤེགས་སྙིང་པོ་ལབ་དུས། ཁ་སང་ང་ཚོ་བལ་ཡུལ་ལ་བགྲོ་གླེང་བདེ་གཤེགས་སྙིང་པོ་ལབ་དུས་ཕར་ག་རེ། ཨ་ནི་སྤྲོས་བྲལ་ཟེར་བ་དང་མང་པོ་ཟིག་གི་སྐྱོ་མི་སྐྱོ་འདྲ་བོ་བྱེད་འོང་དུས་ཕར་འཛུགས་གཏན་ནས་ཟིན་ཚར་འགྲོ། ཕལ་ཆེར་གསལ་བོ་གསལ་བོ་ངོས་འཛིན་མེད་པ་སྤྲོས་བྲལ་ཟེར་བ་འདྲ་བོ་དང་། ཨ་ནི་གཞི་མེད་རྩ་བྲལ་ཟེར་བ་འདྲ་བོ། ད་དེ་འདྲའི་གི་སྤྱི་བབ་འཛུགས་བྱེད་འོང་དུས་བདེ་གཤེགས་སྙིང་པོ་ལབ་ནས་ངོས་འཛིན་ས་དེ་ག་རེ་རེད་ལབ་དུས། ད་དེ་འདྲའི་གསུང་འོང་གི་འདུག་ཡིན་པ་ཡིན་ནའང་ཀུན་མཁྱེན་ཇོ་ནང་བས་བདེ་གཤེགས་སྙིང་པོ་ཟེར་བ་དེ་ངོས་འཛིན་ས་དེ། ཀུན་གཞི་ཡེ་ཤེས་ཟེར་བ་དེ་ངོས་འཛིན་ས་དེ་གཙོ་བོ་ག་རེ་བཞག་གི་འདུག་ལབ་ན། འོ་ལགས་སོ། ཨ་ནི། ད་ཡེ་ཤེས་ཕྲ་མོ་སེམས་ཤིན་ཏུ་ཕྲ་མོ། འོ་དེ་ཀུན་གཞི་ཡེ་ཤེས་ཟེར་ན་ད་བླ་མེད་ཀྱི་རྒྱུད་རྡོ་རྗེ་ཐེག་པའི་གཞུང་དེ་ཚོ་ནས་བསྟན་པ་ཡིན་ན། ད་གསང་བ་འདུས་པ་དེ་ཚོ་སྐབས་ཡིན་པ་ཡིན་ན། ད་རིམ་པ་བཞིའི་དོན་གྱི་འོད་གསལ་ལབ་ན་འགྲིག་གི་འདུག་གཉུག་མ་ལྷན་ཅིག་སྐྱེས་པའི་སེམས་ལབ་ན་འགྲིག་གི་འདུག་ཨ་ནི་དཔལ་མཆོག་དུས་ཀྱི་འཁོར་ལོ་ཡིན་པ་ཡིན་ན་ཆོས་ཉིད་གར་ས་མཆོག་ཏུ་མི་འགྱུར་བའི་བདེ་བ་ཆེན་པོའི་ཡེ་ཤེས་སྟོང་གཟུགས་ཕྱག་རྒྱ་ཆེན་པོ་ལབ་ནས་དུས་སུ་བྱས་ནས་ཐ་སྙད་བཏགས་གི་འདུག་མདོའི་སྐབས་སུ་ཡིན་ན་ད་ག་རང་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་ཟེར་ན་བསྟན་གི་འདུག་ཨ་ནི་ཀུན་གཞི་ཡེ་ཤེས་ཟེར་ན་བསྟན་གི་འདུག་འོ་དེ་འདྲའི་གི་ཕར་བསྟན་འོང་དུས། ཁོ་མདོ་དང་རྒྱུད་གཉིས་ཆ་གི་བསྟན་བྱའི་གཙོ་བོ་དེ་ཉིད་ཀུན་གཞི་ཡེ་ཤེས་ཡིན་པ། འོ་གཉིས་ཆ་བསྟན་བྱ་གཅིག་པ་གཅིག་རྐྱང་བསྟན་བྱའི་གཙོ་བོ་དེ་ཉིད་ཀུན་གཞི་ཡེ་ཤེས་ཡིན་པ། འོ་དེ་འདྲའི་ཟིག་འདོད་གི་འདུག་འོ་དེ་ཀུན་གཞི་ཡེ་ཤེས་ཁོང་གཉིས་ཀ་གི་གཅིག་པ་ཡིན་སོང་ན་མདོ་དང་རྒྱུད་གཉིས་ལ་ཁྱད་པར་ག་རེ་ཡོད་རེད་ལབ་ན། ཀུན་མཁྱེན་ཇོ་ནང་ཡིག་ལ་དེ་ནས་ཁྱད་པར་ག་རེ་ཡོད་རེད་ལབ་ན། ད་བསྟན་ཚུལ་གྱི་སྒོ་ནས་ཧ་ཅང་མི་འདྲ་བ། མདོ་གི་སྐབས་སུ་ཨ་ནི་བདེ་བར་གཤེགས་པའི་སྙིང་པོའམ་ཀུན་གཞི་ཡེ་ཤེས་བསྟན་པ་ཙམ་མ་གཏོགས་དེ་མངོན་དུ་གྱུར་པའི་ཐབས་དེ་ཚོ་བསྟན་མེད་པ། འོ་དེ་འདྲ་ཡིན་པ། དེ་ནས་རྒྱུད་ཀྱི་སྐབས་སུ་དེ་མངོན་དུ་གྱུར་པའི་ཐབས་དེ་ཉིད་གསལ་ཞིང་གསལ་བ་བྱས་ནས་བསྟན་པ། འོ་བདེ་གཤེགས་སྙིང་པོ་ཁོ་རང་གི་ངོ་བོ་བསྟན་ཚུལ་གྱི་ཆ་ནས་ཡང་མ་འདྲ་བ་དེ་འདྲའི་ཟབ་ཁྱད་ཀྱི་ཁྱད་པར་ཧ་ཅང་ཡོད་པ། འོ་དེ་འདྲའི་གི་མདོ་རྒྱུད་གཉིས་ལ་ཁྱད་པར་དེ་འདྲའི་གསུང་གི་འདུག་འོ་དེ་འདྲ་ཡིན་དུས་འོ་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་ཟེར་ན་ཀུན་གཞི་ཡེ་ཤེས་ལབ་ན། འོ་དེ་འདྲའི་ཟིག་ཡང་ངོས་འཛིན་འོང་གི་འདུག་དེ་འདྲའི་གི་བདེ་བར་གཤེགས་པའི་སྙིང་པོ་དེ་ཡང་རྟོགས་པའམ་གང་ཟག་དེའི་ཁོང་དུ་ཆུད་པ་ལ་ག་འདྲ་དགོས་ལབ་ན། རང་སྟོང་གི་ལྟ་བ་དེ་ཉིད་དང་པོ་མ་མཐའ་ཁོ་ངེས་པར་དུ་རང་སྟོང་གི་ལྟ་བ་དེ་ཉིད་ངེས་དགོས་པ། འོ་དེ་བདེ་གཤེགས་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོའམ་ཀུན་གཞི་ཡེ་ཤེས་དེ་ཉིད་དབུ་མ་གཞན་སྟོང་ཆེན་པོ་ལབ་ན་དེ་རྟོགས་པའི་ཐབས་སུ་འགྲོ་བ། འོ་དང་པོ་ངེས་པར་དུ་ཁོ་གཏན་ལ་ཕབ་དགོས་པ། འོ་དེ་འདྲའི་ཟིག་རེད་འདུག་དེ་ག་རེ་ཞུ་བ་ཡིན་ན། ཀུན་རྫོབ་ཀྱི་ཆོས་ཐམས་ཅད་ད་ཁོ་དབུ་མ་གཞན་སྟོང་གི་གཞུང་ནས་དབུ་མ་ཆེན་པོའི་གཞུང་ནས་བཤད་པ་ཡིན་ན་འདུས་བྱས་ལབ་གི། འདུས་བྱས་ཀྱི་ཆོས་ཐམས་ཅད་ཨ་ནི་ག་རེ་ཟེར་ན། འོ་ལགས་སོ། འོ་དེ་ནས་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པ། རྟོག་པས་བཏགས་ཙམ་ཡིན་པ། ཐ་སྙད་མིང་རྐྱང་ཙམ་དུ་གནས་པ། འོ་དེ་འདྲ་ཡིན་པ་དེ་ཁོང་དུ་མ་ཆུད་པ། ཁོ་དེ་ནས་བདེ་བར་གཤེགས་པའི་སྙིང་པོ་དེ་ཉིད་རྟོགས་མི་ཐུབ་པ། འོ་དེ་འདྲ་གསུང་གི་འདུག་དེ་འདྲ་ཡིན་དུས། ད་དེ་ནས་འདུས་བྱས་ཀྱི་ཆོས་དེ་དག་ད་ག་རང་བདེན་པར་མེད་པ་དང་རང་ངོས་ནས་མ་གྲུབ་པ་དང་རྟེན་འབྱུང་ཡིན་པ། ད་ག་ནང་བཞིན་གྱི་ད་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་སྐབས་སུ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས། འོ་དེ་འདྲའི་གསུང་གི་འདུག་བ། དེ་ང་ཚོས་ནམ་རྒྱུན་ཤེས་ཤེས་ར་དྲངས་བསྡད་ཡ་དེ་རེད། དེའི་སྐབས་སུ་རྟེན་འབྱུང་ཟེར་ཡ་དེ་ག་འདྲ་ཟེར་ངོས་ལེན་གི་འདུག་ལབ་ན། སྒྲ་ཡངས་པའི་དབང་དུ་བཏང་ན་འདུས་བྱས་ཀྱི་ཆོས། འདུས་བྱས་ཀྱི་ཆོས་དེ་དེ་ལ་དགོངས་ནས། འོ་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡང་མེད་གསུང་བ་རེད་ཟེར་ནས་དགོངས་པ་དུས་སུ་བཀྲལ་གི་འདུག་དེ་འདྲ་ཡིན་དུས། འོ་དེ་འདུས་བྱས་ཀྱི་ཆོས་ཟེར་བ་དེ་སྒྲ་རྟོག་གི་འདུ་བྱས་པ་ཡིན་པ། ང་ཚོས་གྲུབ་མཐའ་འོག་མ་འོག་མ་གི་བཤད་འོང་དུས་རྒྱུ་ལས་སྐྱེས་པའི་འདུས་བྱས་ཟེར་བ་དེ་ཙམ་མ་ཡིན་པ། སྒྲ་རྟོག་གི་འདུ་བྱས་པ་ཡིན་པ། ད་ཁོ་ཀུན་རྫོབ་ཀྱི་ཆོས་མཐའ་དག་སྒྲ་རྟོག་གི་འདུ་བྱས་པ་ཡིན་ཙང་། འོ་དེ་འདུས་བྱས་ཟེར་སྒྲ་ཡངས་པའི་དབང་དུ་བཏང་ན་དེ་འདྲའི་དེ་ཚང་མ་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་ཟེར་དེ་གསུང་བ་རེད་ཟེར་ནས་དགོངས་པ་རྩ་ཤེའི་དགོངས་པ་དུས་སུ་བྱས་ནས་བཀྲལ་གི་འདུག་ད་ག་ནང་བཞིན་གྱི་ད་ལྟ་གི་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་དེ་ད་བདེན་པར་གྲུབ་པ་ཡིན་པ། ད་རང་ངོས་ནས་གྲུབ་པ་ཡིན་པ། བདེན་པར་གྲུབ་པ་ཡིན་པ། ད་དེ་ཇོ་ནང་བ་མ་ཡིན་པ་འདོད་མཁན་ཡོད་ན་མེད་ན། ད་མང་པོ་ཟིག་གིས་ཇོ་ནང་བ་གཅིག་པོ་ར་སྟོང་ཉིད་བདེན་གྲུབ་འདོད་མཁན་དེ་ལབ་ནས་འོ་དེ་སུ་ལབ་གི་འདུག་ཨ། སྟོང་ཉིད་བདེན་གྲུབ་འདོད་ཟེར་བ་དེ་ཡང་བདེན་གྲུབ་འདོད་ལུགས་འདོད་སྟངས་ག་རེ་ཞུས་པ་ཡིན་ན། ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ཇི་ལྟར་གཟིགས་པ་ནང་བཞིན་གྲུབ་པ་དེ་ལ་བདེན་པར་གྲུབ་པ་རེད་གསུང་གི་འདུག་བདེན་པར་གྲུབ་ཚུལ་ག་རེ་རེད། སྟོང་ཉིད་བདེན་པར་གྲུབ་ཚུལ་ཆོས་ཉིད་བདེན་པར་གྲུབ་ཚུལ་ག་རེ་རེད་ཞུས་དུས། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ཇི་ལྟར་གཟིགས་པ་བཞིན་དུ་གྲུབ་པ་རེད། དེ་ཡིན་ཙང་བདེན་པར་གྲུབ་པ་རེད་གསུང་གི་འདུག་དེ་ག་རེ་ཡིན་དགོས་པ་ག་རེ་རེད་ལབ་ན། བདེན་པ་ཡིན་སོང་བ་ཡིན་ན་བདེན་པར་ཚད་མས་གྲུབ་དགོས་རེད། བདེན་པར་ཚད་མས་གྲུབ་སོང་ན་བདེན་པར་གྲུབ་དགོས་ཀྱི་རེད། འོ་དེ་རིགས་པ་དེ་བཏང་གི་འདུག་དེ་འདྲ་ཡིན་ཙང་བདེན་པར་གྲུབ་ཟེར་ཡ་དེ་ཡང་ནམ་རྒྱུན་ང་ཚོའི་སྟོང་ཉིད་ཀྱི་དགག་བྱ། ཨ་ནི་རྩ་བ་ཤེས་རབ་ཀྱི་སྐབས་སུ་བསྟན་པའི་བདེན་གྲུབ་འགོག་ཡུལ་གྱི་བདེན་གྲུབ་དེ་རྩ་བ་ཉིད་ནས་རེད་མི་འདུག་འོ་དེ་ནས་རྩ་བ་ཤེས་རབ་ཀྱི་སྐབས་སུ་གཙོ་བོ་ག་རེ་འགོག་གི་རེད་ན། ཀུན་རྫོབ་ཀྱི་ཆོས་ཐམས་ཅད་བདེན་པར་གྲུབ་པ་འགོག་གི་རེད། དེ་མ་ཟད་རྩ་ཤེས་ཀྱི་དགག་བྱ་གི་བདེན་གྲུབ་དེ་ཡང་ཁོ་ཉན་དབང་ཐམས་ཅད་མཁྱེན་པ་དེ་ཚོས་ཕར་ཕྱིན་ནང་ལོགས་བ་སྦྱར་ཡོང་དུས་ཡང་བདེན་དངོས་སུ་གྲུབ་པ་ཟེར་ན་བདེན་པའི་དངོས་པོར་གྲུབ་པ། བདེན་དངོས་སུ་གཟུགས་ནས་རྣམ་མཁྱེན་བར་དུ་ཆོས་ཐམས་ཅད་བདེན་དངོས་སུ་གྲུབ་པ་བཀག་གི་རེད་ཟེར་ནས། འོ་དུས་སུ་བྱས་ན་དགོངས་པ་འགྲེལ་འོང་གི་འདུག་ཨ་ནི་འོ་རྩ་ཤེའི་དགོངས་པ་འགྲེལ་སྟངས་དུས་སུ་རེད་འདུག་དྲི་བ་དྲིས་ལན་དུས་ཚོད་སླེབས་སོང་། ལགས། དུས་ཚོད་སོང་ཙང་། དྲི་བ་དྲིས་ལན་དུས་ཚོད། སྐར་མ་1་ཟིག་ལགས་སོ། སྐར་མ་1་ཟིག་ཅིག་ལ་ཡིན་ན། དྲིས་ལན་ག་ཚོད་ཡོང་ན། སྐར་མ་1་ཟིག་ལགས་སོ། དེ་ནས་དེ་གསལ་བཤད་འདྲ་བོ་དེ་ད་ལྟ་གི་ཀུན་མཁྱེན་ཇོ་ནང་ཡི་གྲུབ་མཐའི་ཨ་ནི་སྤྱི་བཤད་འདྲ་བོ་ཏོག་ཙམ་འགྲོ་བཞག་ན་དཔེ་ཚང་མ་གི་བློ་སྐྱེད་འདྲ་བོ་རང་ག་འདྲ་ཡིན་འདྲ་བསམ་ཧ་གོ་གི་རེད་བ། དྲིས་ལན་ག་ཚོད་ཡོང་ན་ལགས། ལགས་སོ་ལགས་སོ། ཡ་ཡ་ལགས་སོ། ད་ཆུ་ཚོད་རྫོགས་པ་ཡིན་ས་རེད། དངོས་གནས་བྱས་ན་ས་བཅད་དང་པོ་མ་གཏོགས་སྤྱིར་བཏང་འདི་ངི་ཁུངས་དང་རྒྱུད་དེ་ཚོ་ད་མང་པོ་ཏོག་ཙམ་ཡོད་འདྲ་ཡིན་པ་ཡིན་ན། ད་རྣམ་པ་ཚོས་དེ་ནས་ཁྲི་ཤོག་གཟིགས་ཡ་མ་གཏོགས་ད་ངའི་གསལ་བཤད་བྱེད་ཡག་གི་ཆུ་ཚོད་ཁོམ་མ་སོང་ཞེས་ཞུ་ཡ་ཡིན། དགོངས་དག་ད་ རྒན་རིན་པོ་ཆེ་ལ་ཡང་ནི་དེ་གཅིག་དྲི་བ་གཅིག་ཕུལ་ཆོག་པ་གཅིག་ད་ད་ལྟ་སྤྱི་བཏང་ནས་དྲི་བ་གཉིས་འདྲ་བོ་ཆགས་ཀྱི་འདུག་ད་འདི་གཉིས་དེ་མཉམ་དུ་ཆུང་ཆུང་ཐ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 ུང་ཡིན། མང་པོ་དེ་འདྲ་ཚར་ཚུར་འདྲ་མེད། ད་ཐུང་ཐུང་ཡིན་སོང་ཙང་ནས་ཨ་ནི་གཉིས་ཀ་མཉམ་དུ་བཏང་ཆོག་པ་གཅིག་གཙོ་སྐྱོང་བ་ལ་ཡང་དགོངས་པ་ཞུས་ནས། ད་དྲི་བ་གཉིས་དེ་ག་རེ་ཟེར་ན། དང་པོ་དེ་ད་ལྟ་རྒན་ཁྱོད་རང་གིས་མར་གསུངས་ཡོང་དུས་ཁམས་བདེ་གཤེགས་སྙིང་པོ་ཟེར་ཡ་དེ། ཨ་ནི་ཕ་གི་གཉུག་སེམས་ཕྲ་མོ་དེ་ལ་བཞག་དགོས་རེད། གཉུག་མ་ལྷན་ཅིག་སྐྱེས་པའི་སེམས་དེ་ལ། ད་ཁམས་བདེ་གཤེགས་སྙིང་པོ་དེ་གཉུག་མ་ལྷན་ཅིག་སྐྱེས་པའི་སེམས་ལ་བཞག་ནས་འདི་མདོ་དང་སྔགས་གཉིས་ཀ་ནང་ལ་གསུངས་ཡོད་རེད་ཟེར་ནས། ད་འདུག་བྱས་གསུངས་སོང་བ། ད་བྱས་ན་མདོའི་སྐབས་ལ་ཡང་གཉུག་སེམས་ཕྲ་མོ་དེ་བསྟན་དགོས་རེད་བསྟན་དགོས་མ་རེད། ད་ད་ལྟ་རྒན་ཁྱོད་རང་གསུངས་སྟངས་བྱས་ན་གཉུག་སེམས་ཕྲ་མོ་འདི་སེམས་ནང་ནས་ད་ཕྲ་ཤོས་གཉུག་སེམས་འདི་མདོའི་སྐབས་ལ་བསྟན་དགོས་རེད། སྔགས་ཀྱི་སྐབས་ལ་བསྟན་དགོས་རེད་ཟེར་དེ་འདྲས་གསུང་གི་འདུག་དེ་ཡིན་ཙང་ནས་ད་མདོའི་སྐབས་ལ་ཡང་ཨ་ནི་གཉུག་སེམས་ཕྲ་མོ་འདི་བསྟན་གྱི་ཡོད་ན་ད་མདོ་ག་བ་ལ་བསྟན་དགོས་རེད། ཚིག་ག་རེ་གིས་བསྟན་དགོས་རེད་ཟེར་ནས་འདི་གཅིག་ཡིན། ད་དེ་ནས་གཅིག་འདི་འོ་འདི་ད་ལྟ་དྲི་བ་གཅིག་དེ་གཅིག་ཞིག་དེ་རྗེས་ལ་འོང་དེ་དུས་ཚོད་རག་ན་ཕུལ་ཞུ། ལགས་སོ། དེ་ཏོག་ཙམ་མ་གཏོགས་མེད། ཏོག་ཙམ་ཐུང་ཐུང་ཞིག་རེད་བ། ཨ་ནི་ངའི་གཙོ་བོ་དེ་འདི་ཡིན། ད་ངའི་གཙོ་བོ་དེ་ག་རེ་ཟེར་ན་འདི་ཡིན། ཅི་ཅི་བྱེད་ག་རེ། ངའི་དྲི་བ་དངོས་གནས་དེ་འདི་ཡིན། རྒན་ཐུགས་རྗེ་ཆེ། དྲི་བ་དངོས་གནས་དེ་ད་ང་ཚོ་རང་སྟོང་དང་གཞན་སྟོང་ཟེར་ཡ་དེ་ཕ་གི་སྐད་ཆ་བཤད་བསྡད་ཡོད་རེད་བ། ད་དེ་ཡིན་དུས་ཙམ་པ་ལ་རྒན་གྱིས་བྱས་ན་ད་ལྟ་རང་སྟོང་ཟེར་ཡ་དེ་ཨ་ནི་ད་ལྟ་འདི་ནང་ལ་བརྒྱབ་བཞག་རྩ་བ་ཉིད་ནས་ཨ་ནི་འཁྲུལ་པ་རེད། ད་གཞན་སྟོང་ཟེར་ནས་ད་ང་རང་ནམ་རྒྱུན་རང་སྟོང་དང་གཞན་སྟོང་ཟེར་ཡ་དེ་ང་དོགས་པ་ཡོད། འདི་ཡིན་སོང་ཙང་ནས་ད་ལྟ་འདྲི་དགོས་ཡ་རྒྱུ་མཚན་འདི་ཡིན་རེད་བ། འདི་ཡིན་སོང་ཙང་ནས་བྱས་ཙང་ད་ཨ་ལས་རང་སྟོང་ཟེར་ཡ་དེ་ཁས་ལེན་གྱི་མ་རེད། ཇོ་ནང་བས་ད་གཞན་སྟོང་རེད། ད་གཞན་སྟོང་ཡིན་པ་ཡིན་ན་ད་གཞན་སྟོང་ཟེར་ཡ་དེ་དེ་འདྲས་ཅིག་ལབ་དགོས་རེད་ཟེར་ནས་ང་ཚོ་དེ་ལ་ཡ་ད་ཉན་བསྡད་མཁན་ལ་ཡ་གོ་བ་རག་ཡ་ཅིག་རྒན་གྱིས་གཞན་སྟོང་ཟེར་ཡ་དེ་འོ་དེ་འདྲས་ཅིག་དེ་འདྲས་གཞན་སྟོང་སྟངས་དེ་དེ་འདྲས་ཅིག་རེད་ཟེར་ཡ་གི་གསལ་པོ་ཅིག་ཨ་ནི་གསལ་བཤད་གནང་རོགས་བྱས་ཟེར་བ། ད་འདི་ཡིན་དྲི་བ་འདི། ལགས་སོ། ལགས་སོ་ལགས་སོ། ད་ཨ་ནི་དང་པོ་དྲི་བ་དང་པོ་དེ་ཨ་ནི་ག་རེ་གསུངས་སོང་ཞུས་པ་ཡིན་ན། ཨ་ནི་སེམས་ཕྲ་མོ་དེ་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་དེ་ཉིད་སེམས་ཕྲ་མོ་དེ་ཡིན་ན་དེ་མདོ་སྐབས་ནས་བསྟན་གྱི་ཡོད་ན་བསྟན་གྱི་ཡོད་མ་རེད། བསྟན་གྱི་ཡོད་ན་མདོ་ག་བ་ནས་ཚིག་གིས་བསྟན་པ་རེད་ཟེར་དེ་འདྲས་ཟེར་ཨ་ནི་གསུངས་སོང་། དེ་འདྲ་ཡིན་དུས་ད་འདི་མདོ་བསྟན་པ་ཧ་ཅང་གི་མང་པོ་རེད། བདེ་གཤེགས་སྙིང་པོ་སྟོན་པའི་མདོ་རེད། ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་མདོ་སྡེ་ལང་ཀར་གཤེགས་པ་རེད། ཆོས་མངོན་པའི་མདོ་ཟེར་ཡ་དང་མདོ་སྡེ་དགོངས་འགྲེལ་ཟེར་ཡ་འདྲ་བོ་དང་། ད་སོར་མོའི་ཕྲེང་བའི་མདོ་ཟེར་ཡ་འདྲ་བོ་དང་མདོ་ཧ་ཅང་གི་མང་པོ། འོ་དེ་ཀུན་གཞི་ཡེ་ཤེས་ཟེར་གི་འདུག་བ། ཀུན་གཞི་ཡེ་ཤེས་ཟེར་གི། ཀུན་གཞི་སྤྱིར་བཏང་ཀུན་གཞི་རྣམ་ཤེས་མ་ཡིན་པ་ཀུན་གཞི་ཡེ་ཤེས་ཟེར་གི་སེམས་ཕྲ་མོ་ཟེར། འོ་དེ་ཟེར། ཀུན་གཞི་དེ་ལ་སྤྱིར་བཏང་ཀུན་མཁྱེན་ཇོ་ནང་བའི་ཀུན་གཞི་དེ་ལ་ཀུན་གཞི་རྣམ་ཤེས་དང་ཡེ་ཤེས་གཉིས་ཟེར། ཀུན་གཞི་རྣམ་ཤེས་དེ་ལ་རགས་པ་གློ་བུར་བའི་ཀུན་གཞི་རྣམ་པར་ཤེས་པ་དང་ཕྲ་བ་གཉུག་སེམས་ཀྱི་ཀུན་གཞི་རྣམ་པར་ཤེས་པ་གཉིས་བཞག་ནས། དེའི་ཀུན་གཞི་གཉིས་དེའི་ཀུན་གཞི་དེ་གཉིས་ཡང་འོ་མཐར་གཏུགས་ན་གཏན་དུ་སྤང་བྱ་ཡིན་པ། དེ་སྤང་བྱེད་ཀྱི་ལམ་དེ་ཡང་རྡོ་རྗེ་ཐེག་པའི་ལམ་ལ་མ་བརྟེན་པ་གཏན་ནས་སྤང་མི་ནུས་པ། འོ་དེ་འདྲས་གསུང་གི་འདུག་དེ་འདྲའི་ཀུན་གཞི་ད་ལྟ་གི་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་ཟེར་བ་དེ་ཀུན་གཞི་ཡེ་ཤེས་ཡིན་པ། དེ་འདྲའི་ཀུན་གཞི་ཡེ་ཤེས་དེ་ད་རྣམ་པ་ཚོས་མཇལ་བ་ཡིན་པ་རེད། མདོ་མང་པོའི་ནང་ལ་ད་ཀུན་གཞི་ཡེ་ཤེས་ལབ་ནས་ཚིག་གིས་ཟིན་པའི་སྒོ་ནས་ཀུན་གཞི་དེ་ལ་རྣམ་དབྱེ་ཕྱེ་ནས་དོན་དམ་པའི་ཀུན་གཞི་དང་ཀུན་རྫོབ་ཀྱི་ཀུན་གཞི་ལབ་ནས་ད་དེ་མང་པོ་གསུངས་པ་རེད། ད་འདི་ངའི་རྩོམ་ཤོག་ནང་མང་ཆེ་བ་དྲངས་ཡོད། འོ་དེ་འདྲ་ཡིན་དུས། ལགས་སོ། དེ་འདྲས་ཞུ་བ་ཡིན། དེ་ནས་ག་རེ་དྲི་བ་གཉིས་པ་དེ་ག་རེ། ཨ་ལས། གཞན་སྟོང་ཟེར་དེ། ཨ་ནི། གཞན་སྟོང་སྤྱིར་བཏང་། ཨ་ནི། ཀུན་རྫོབ་གློ་བུར། ཀུན་རྫོབ་གློ་བུར་གྱི་ཆོས་ཐམས་ཅད་ཀྱིས་སྟོང་ཞིང་རང་གི་ངོ་བོས་མི་སྟོང་བ་ཟེར། སྤྱིར་བཏང་མི་སྟོང་བ་ཁོ་རང་གཞན་སྟོང་ག་རེ་ཟེར་ན་གཞན་སྟོང་གི་ལྟ་བ། ལྟ་བ་མཐར་ཐུག་པ་དེ་མི་སྟོང་བ་ཁོ་རང་རེད་པས་ལབ་ན་རང་ལྡོག་ནས་དེ་ནི་བཞག་གི་མ་རེད། ཁོ་རང་ཀུན་རྫོབ་ཀྱི་གློ་བུར། ཀུན་རྫོབ་གློ་བུར་གྱི་ཆོས་ཐམས་ཅད་ཀྱིས་སྟོང་པ་རེད། ཡིན་ན་ཡང་དེ་སྟོང་པ་དེ་དབུ་མ་གཞན་སྟོང་ཆེན་པོ་ཨེ་རེད་ལབ་ན་དེ་རེད་ལབ་གི་མ་རེད། སྟོང་པའི་གཞི་དེ་ཀུན་རྫོབ་གློ་བུར་གྱི་ཀུན་རྫོབ་ཀྱི་ཆོས་ཐམས་ཅད་ཀྱིས་སྟོང་པའི་གཞི་ད་ཕར་གཏུགས་སོང་དུས་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ། དེ་མདོ་ནས་བསྟན་པའི་ཀུན་གཞི་ཡེ་ཤེས་ཟེར་གི་སེམས་ཕྲ་མོ་དེ་དེ་ལ་འབབ་འགྲོ་གི་རེད། དེ་ག་བ་ཐུག་འགྲོ་གི་ན། བླ་མེད་ཀྱི་རྒྱུད་དུ་སོང་ནས་སེམས་ཧ་ཅང་གི་གཉུག་མ་ལྷན་ཅིག་སྐྱེས་པའི་སེམས་ཟེར་གི་འོ་དེ་ཡོང་རྒྱུ། འོ་དེ་འདྲའི་དེ་ཡོང་དགོས་རེད། དེ་ཡིན་ཙང་ད་ལྟ་གི་དཔལ་ལྡན་ཟླ་བ་གྲགས་པའི་རེ་བ་དེ་གསལ་བཤད་ཙི་དེའི་བར་རུ་ཅི་བཞག་ན་ཡག་པོ་འདུག་བསམ་གི། དཔལ་ལྡན་ཟླ་བ་གྲགས་པའི་ཨ་ནི་རིམ་ལྔའི་འགྲེལ་ཡོད་ར། འགྲེལ་སྒྲོན་གསལ་ར་བ། བྱས་ཙང་སྒྲོན་གསལ་དེ་ཚོའི་སྐབས་སུ་དེ་འདྲའི་གི་གཉུག་མ་ལྷན་ཅིག་སྐྱེས་པའི་སེམས་དེ་ཉིད་རྩལ་འདོན་བྱས་ནས་གསུང་དགོས་རེད། དེ་ཡིན་ཙང་སྒྲོན་གསལ་དེ་ནི་དབུ་མ་གཞན་སྟོང་ཡི་རང་གཞུང་ཡིན་པ་དེ་འདྲས་སུ་བཞེད་དགོས་རེད། དེ་ཡིན་དུས་ག་རེ་ཟེར་ན་ཀུན་མཁྱེན་ཆེན་པོས་ག་རེ་གསུངས་པ་རེད་ཞུས་པ་ཡིན་ན། ཨ་ནི་དང་པོ་འཇུག་པ་རྩ་འགྲེལ་དུ་སོགས་གསུངས་པའི་སྐབས་སུ། དཔལ་ལྡན་ཟླ་བ་གྲགས་པ་ད་ཐལ་འགྱུར་བའི་གྲུབ་མཐའ་ཡིན་པ་འདྲའོ། ཕྱིས་སུ་ཨ་ནི་ག་རེ་ཟེར་ན་འགྲེལ་བ་སྒྲོན་གསལ་གསུང་བའི་སྐབས་སུ་གྲུབ་མཐའ་འགྱུར་བ་མིན་ནམ་གསུངས་རེད། དེའི་སྐབས་སུ་ད་ལྟ་བ་མཐར་ཐུག་པ་དེ་འོ་དེ་ནས་ཡུལ་ཅན་གྱི་ལྟ་བ་ཟེར་ཁོ་ངོས་འཛིན་གྱི་འདུག་བ། བྱས་ཙང་དེ་རྩལ་འདོན་བྱས་ནས་གསུངས་པ་ཡིན་ཙང་དེ་འདྲའི་གཞུང་དེ་དབུ་མ་གཞན་སྟོང་བའི་རང་གཞུང་ལ་ཁས་ལེན་ན་ལེན་ཆོག་པ་ཡིན་པ་ཡིན་ན་ཡང་འཇུག་པ་རྩ་འགྲེལ་དེ་ཚོ་ཧ་ཅང་གི་དགག་བཞག་ཅིག་ཡོད་རེད། ཇོ་ནང་ཀུན་མཁྱེན་ཡབ་སྲས་མང་པོ་ཟེར་ནས་འཇུག་པ་རྩ་འགྲེལ་དེ་རྩ་བ་ཉིད་ནས་ཁས་ལེན་གྱི་མི་འདུག་ཡིན་པ་ཡིན་ན་དཔལ་ལྡན་ཟླ་བ་གྲགས་པ་ཁས་མ་བླངས་པ་དེ་འདྲ་མ་རེད། དཔེར་ན་དབུ་མ་རང་སྟོང་བའི་ལུགས་ལ་འདི་འཇུག་གི་འདུག་བ། ཐེག་བསྡུས་དང་བྱང་ས་དེ་ཚོ་དཔེ་དགག་གི་རེད་བ། བྱས་ཙང་ཐལ་འགྱུར་བའི་ལུགས་ལ་ཐེག་བསྡུས་དང་བྱང་ས་བསྡུ་བ་དེ་ཚོ་བཀག་གི་རེད་བ། ཡིན་པ་ཡིན་ན་ཡང་འཕགས་པ་ཐོགས་མེད་ཁས་ལེན་གི་མི་འདུག་ཟེར་ཡོད་མ་རེད་བ། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་གི་རིམ་ལྔའི་འགྲེལ་བ་དེ་ཚོ་དུས་སུ་ཅི་དེ་མ་ཡིན་པ་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐའི་རིམ་ལྔའི་འགྲེལ་བ་གཉིས་ཡོད་རེད། དེ་ཚོའི་ནང་ལ་དཔལ་ལྡན་ཟླ་བ་གྲགས་པའི་ཨ་ནི་སྒྲོན་གསལ་དེ་ཚོ་འཐེན་ཤོག་བྱས་ནས་ཁོ་མང་པོ་ཟིག་ཁུངས་གཏུགས་ས་འདྲ་བོ་ཅིག་འཐེན་ཤོག་བྱས་ནས་སྒྲུབ་འོང་གི་འདུག་དེ་འདྲ་ཡིན་ཙང་དེ་ནས་དཔལ་ལྡན་ཟླ་བ་གྲགས་པ་ཁས་མི་ལེན་པ་མགོན་པོ་ཀླུ་སྒྲུབ་ཁས་མི་ལེན་པ་དེ་འདྲའི་སྐད་ཆ་རྩ་བ་ཉིད་ནས་མི་འདུག་ཡིན་པ་ཡིན་ན་ཁོ་གཞུང་མ་བཞག་འོང་དུས་ཐལ་འགྱུར་བའི་རང་གཞུང་བཞག་པ་དེ་ཐལ་འགྱུར་བའི་རང་གཞུང་ཅིག་དེ་འདྲ་ཡིན་ཙང་གྲུབ་མཐའ་ཁོ་རང་སོ་སོ་བྱས་འོང་དུས་དེའི་དབང་གིས་འོ་དེ་འཇུག་པ་རྩ་འགྲེལ་དེ་ཚོ་དགག་བཞག་ཡོད་པ་འོ་དེ་འདྲ་ཟིག་རེད་འདུག་ཞུ་ཡ་ཡིན། ལགས་སོ། ལགས་སོ། དགེ་བཤེས་ལགས་ལ་དྲི་བ་གཅིག་ཕུལ་ཆོག་ཅིག་ད་ལྟ་ཕལ་ཆེར་བཀའ་བློན་གྱི་སེམས་ལ་ཆགས་ཆགས་སོང་། ཡིན་ན་ད་ལྟ་འདི་རེད་བ། ད་ལྟ་འདི་དབུ་མ་གཞན་སྟོང་ཡི་ལུགས་ལ་ལུགས་གཞི་བཞག་བྱས་པ་ཡིན་ན་ཨ་ནི་ཀླུ་སྒྲུབ་ཡབ་སྲས་དེ་ཨ་ནི་ག་སོ་ར་ཐལ་འགྱུར་ཡི་ལྟ་བ་ལ་གནས་ཟེར་བ་རེད་དང་ཡང་ཐལ་འགྱུར་ཡི་ལྟ་བ་མ་ཡིན་པ་ཅིག་གཞན་མ་ཅིག་ལ་གནས་ཟེར་བ་རེད་དང་། དེ་ཅིག་བྱས། ད་ཁོ་དབུ་མ་ཐལ་འགྱུར་ཡི་ལྟ་བ་ལ་གནས་པ་བཞག་པ་ཡིན་ན། ཨ་ནི་མ་གིའི་སྐབས་སུ་ད་ནི་འཇུག་པ་རྩ་འགྲེལ་ལས་ཚུར་རྩོམ་པ་དེ་ཀུན་སྤྱོད་ཡོད་པ་དེ་ཐལ་འགྱུར་ལུགས་ལ་ད་རང་ཁས་ལེན་ན་འགྲིག་གི་འདུག་ཟེར་གྱི། རྒན་ད་ད་ལྟ་གསུངས་སོང་ཨ། དེ་ག་འདྲ་ཆགས་ཀྱི་འདུག་ཟེར་གྱི། ད་དབུ་མ་ཐལ་འགྱུར་ཡི་ལྟ་བ་ལ་མི་གནས་པ་བྱས། མཐར་ཐུག་གི་ལྟ་བ་དེ། དབུ་མ་གཞན་སྟོང་གི་ལྟ་བ་ལ་ཡིན་པ་ཡིན་ན། ད་ནི་ཀླུ་སྒྲུབ་ཡབ་སྲས་ཀྱི་ལྟ་བ་དེ། དེ་ཡིན་པ་ཡིན་ན་ད་ནི་དེ་ཀླུ་སྒྲུབ་ཡབ་སྲས་ཀྱི་ཨ་ནི་ཤེར་ཕྱིན་གྱི་མདོ་ཟེར་ན་འདྲ་དེ་འདྲའི་མདོའི་དགོངས་པ་མར་འགྲེལ་ཡོང་དུས་ཚང་མ་དབུ་མ་གཞན་སྟོང་དང་འཁྲིལ། ད་ནི་དེ་ཆོས་ཉིད་དེ་བཞིན་ཉིད་བདེན་པར་གྲུབ་པ་འཁྲིལ། ད་མདོ་ལུགས་གཞི་བཞག་བྱས་ནས་ད་མདོ་ལུགས་གཞི་བཞག་ནས་ཆོས་ཉིད་བདེན་པར་གྲུབ་པ་གཞུང་གི་ཡོད་རེད་ཡོད་མ་རེད། དེ་ཡོད་པ་ན་དེ་ངོས་འཛིན་ག་འདྲ་བྱེད་ཀྱི་ཡོད་གཞུང་དེ་ག་འདྲ་བྱེད་ཀྱི་ཡོད་རེད། དེ་མེད་པ་ཡིན་ན་དེ་ཐལ་འགྱུར་དབུ་མ་བདེན་པར་དང་། ཀླུ་སྒྲུབ་ཡབ་སྲས་དེ་ཨ་ནི་ལྟ་བ་དེ་མཐར་ཐུག་དེ་གཞན་སྟོང་གི་ལྟ་བ་གནས་པ་དེ་ག་འདྲ་བྱས་ནས་ང་ཚོ་གི་གོ་བ་ལེན་ཐུབ་ཡོད་རེད། ད་ནི་གཅིག་བྱས། ད་ནི་གཅིག་དེ་ད་ནི་དེ་ཁམས་བདེ་གཤེགས་སྙིང་པོ་དེ། ད་སྙུང་སེམས་ན་བས་ན་དེ་ཨ་ནི་བདེན་པར་གྲུབ་ཟེར་དེ་ཨ་ནི་རྩོད་པ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་རྒན་ལགས་ཀྱིས་ད་ནི་དེ་ད་རང་རེད། བློ་དོན་དམ་པ་འཕགས་པའི་མཉམ་གཞག་ཡེ་ཤེས་གཟིགས་ངོ་ལ་བདེན་པ་ཡིན་ཙང་བདེན་པ་རེད། དེ་ཡིན་ཙང་བདེན་པ་ཡིན་ཙང་བདེན་པར་གྲུབ་དགོས་རེད་དེ་གསུངས་འདུག་ཨ། དེ་རེད། དེ་འདྲ་ཡིན་པ་ཡིན་ན་ཕལ་ཆེར་ག་སོ་རོ་ཞེ་དྲག་ཚོད་རྩོད་ཡ་མེད་མཁན་འདྲ་བོ་དེ་མིང་ཙམ་ནས་མ་གཏོགས་ཀྱི་ཞེ་དྲག་རྩོད་ཡ་མེད་མཁན་སྐྱེ་བ་ཞེ་དྲག་བྱེད་ཡ་མེད་མཁན་འདྲ་བོ་ཆགས་མི་འདུག་ཨ། དེ་དུས་གང་ལྟར་ག་སོ་རོ་དེ་འདྲའི་གི་དེ་ཐ་སྙད་བཏགས་པའི་བཏགས་དོན་བཙལ་ཡིན་ཟེར་ན། རྙེད་རྒྱུ་ཡོད་པ་རེད་ཡོད་མ་རེད། ད་ནི་དེ་སྙུང་སེམས་དེ། ཐ་སྙད་བཏགས་པའི་བཏགས་དོན་བཙལ་ཡིན་ཟེར་ན་རྙེད་རྒྱུ་ཡོད་པ་ཡུལ་ཅན་དུ་གྲུབ་པ་བྱེད། འོ་དེ། ལགས་སོ། ད་དེ་དང་པོ་དེ་རེད་བ། དང་པོ་དེ་ཀླུ་སྒྲུབ་ཡབ་སྲས་དེ་ཐལ་འགྱུར་བའི་ལྟ་བ་མཐར་ཐུག་ཏུ་གསུང་གི་ན་གསུང་གི་མ་རེད་ཟེར་ཡ། ཨ་ནི་ཆོས་ཉིད་དེ་ཉིད་བདེན་པར་གྲུབ་པ་བསྟན་པ་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱི་གཞུང་གང་ནས་བསྟན་པ་རེད་ཟེར། དེ་གསལ་བོ་ཡོད་རེད་པས་ཟེར་དེ་རེད་བ། ལགས་སོ། དེ་ད་བདེན་པར་གྲུབ་པ་ལབ་ནས་རེད་བ། དེ་གསལ་བོ་ཡོད་ན་མེད་ན་ཧ་གོ་མ་སོང་ར། ཞིབ་བཤེར་ག་རེ་དྲངས་ཡོང་གི་འདུག་ལབ་ན། མྱ་ངན་འདས་པ་བདེན་གཅིག་པུ། མྱང་འདས་ཟེར་བ་དེ་རང་བཞིན་གྱིས་མྱ་ངན་ལས་འདས་པ་ཟེར་རེད་བ། རང་བཞིན་གྱིས་མྱ་ངན་ལས་འདས་པ། ང་ཚོས་ཨ་ནི་འོ་དེ་འདྲའི་གི་མྱང་འདས་དེ་ཉིད་བདེན་པ་ཡིན་པ་བསྟན་བསྡད་འདུག་ཟེར། མྱ་ངན་འདས་པ་བདེན་གཅིག་པུ། བདེན་པ་ཡིན་པ་བསྟན་པ་ཡིན་ཙང་དང་གི་ངེས་ཤེས་སེམས་པ་ཡིན་པ། བདེན་པ་ཡིན་ཙང་བདེན་པ་ཚད་མས་གྲུབ་དགོས་རེད། བདེན་པ་ཚད་མས་གྲུབ་པ་ཡིན་དུས་བདེན་པ་གྲུབ་པ་ཡིན་དགོས་རེད། དེ་འདྲའི་བཤད་སྲོལ་དེ་འདྲ་ཡོད་རེད་གསུང་གི་འདུག་ཨ། གནའ་སྔ་མ་བུ་དོལ་གཉིས་ཀྱིས་ཚིག་གི་རྭ་ལ་རྩོད་ཟེར། བདེན་པ་རེད་བདེན་པར་མ་རེད་ཟེར། འོ་དེ་རྩོད་པ་ཡོད་རེད་ཟེར། བུ་དོལ་གཉིས་ཀྱིས་ཚིག་གི་རྭ་ལ་རྩོད་ཟེར་ནས་འོ་དེ་འདྲའི་བཤད་སྲོལ་ཡོད་རེད། དེ་འདྲ་གསུང་གི་འདུག་ཨ། ད་ག་ནང་བཞིན་འོ་དེ་དང་གི་ངས་ཞུས་ཟིན་པ་དེ་འདྲ་ཟེར་རེད་འདུག་ཨ་ནི་ད་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་མཐར་ཐུག་པ་དེ་དབུ་མ་གཞན་སྟོང་གི་ལྟ་བ་རེད་ཟེར་དེ་ཁས་ལེན་གི་རེད་མ་གཏོགས། ཐལ་འགྱུར་བའི་ལྟ་བ་དེ་གནས་སྐབས་ཀྱི་ལྟ་བ་ཟེར། ད་དབུ་མ་གཞན་སྟོང་གི་ལྟ་བ་རྒྱུད་ལ་སྐྱེས་པ་ལ་ཡང་ཐལ་འགྱུར་གྱི་ལྟ་བ་དེ་ངེས་པར་དུ་རྟོགས་དགོས་པ། ཀུན་རྫོབ་ཀྱི་ཆོས་ཐམས་ཅད་རང་ངོས་ནས་གྲུབ་པས་སྟོང་པ་རྡུལ་ཙམ་ཡང་མེད་པ་རྟོགས་དགོས་པ། དེ་ཚོ་ཚང་མ་བཀག་ནས་དེའི་གཞུག་ནས་མཐར་ དབུ་མ་གཞན་སྟོང་གི་ལྟ་བ་ད་མདོར་བསྡུ་ན་ང་ཚོ་ཚང་མ་གི་ཁས་ལེན་ཡག་གི་སྔགས་ཀྱི་སྐབས་སུ་བསྟན་རྒྱུ་གི་དེ་རེད་འདུག་ཨ། གཞན་སྟོང་ལབ་ན་མ་ལབ་ན་དངོས་གནས་བྱས་ན་དེ་རེད་འདུག་ཨ། དེ་བདེན་པ་གྲུབ་ལུགས་དེ་དང་འགལ་བ་ཁྱོན་ནས་ང་རང་བསམ་བློ་བཏང་པ་ཡིན་ན་དེ་བདེན་པ་གྲུབ་ལབ་ན་མ་གྲུབ་ལབ་ན་ཁྱོན་ནས་དེ་འགལ་བ་གནད་འགག་ཟིག་མི་འདུག་བསམ་དགོས་རེད། ཁོ་ཐ་སྙད་རྒྱག་སྟངས་ང་ཚོའི་འདི་རྗེ་རིན་པོ་ཆེ་རྗེས་འབྲང་གི་ཡིག་ཆ་དེ་ཚོའི་ནང་ལ་འདི་འདྲས་ཟིག་ཡོད་བ། ཨ་ནི་སྙིང་རྗེ་ཆེན་པོ་ཉན་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་མེད་ཞུ་ཡ་ཟིག་ཡོད་བ། དེ་ཡོང་དུས་སྙིང་རྗེ་ཆེན་པོ་མེད་ལབ་ན་མེད་རྒྱུ་གཉིས་ཀའི་ལུགས་ལ་གཅིག་པ་གཅིག་རྐྱང་། གཞན་སྟོང་ཁུ་ཏུ་གཅིག་སྙིང་རྗེ་ཆེན་པོ་མེད་ལབ་དགོས་རེད། ཡོད་ལབ་དུས་ཡོད་རྒྱུ་དེ་སྔ་བ་སྙིང་རྗེ་དེ་ཡོད་ལབ་དགོས་རེད། ད་ག་ནང་བཞིན་བདེན་པར་མ་གྲུབ་ལབ་དུས་དགག་བྱའི་བདེན་གྲུབ་མ་གྲུབ་ལབ་དགོས་རེད། བདེན་པ་གྲུབ་ལབ་དུས་གཉིས་ཀའི་ལག་བདེན་པ་གྲུབ་ལབ་བཞག་དུས་ག་རེ་ལབ་དགོས། མཉམ་བཞག་འཕགས་པའི་མཉམ་བཞག་གིས་ཇི་ལྟར་གཟིགས་པ་ནང་བཞིན་གྲུབ་ལབ་དགོས་རེད། དེ་ནས་འགལ་བ་ཁྱོན་ནས་མི་འདུག་བསམ་དགོས་རེད། ཐ་སྙད་བཏགས་པའི་བཏགས་དོན་བཙལ་ཡིན་ཟེར་ན་སྙིང་རྗེ་ཡོད་པ་ཁས་ལེན་གི་རེད་ལེན་གི་མ་རེད། དེ་ནས་ད་ག་ནང་བཞིན་གྱི་ཐ་སྙད་དེ་འདྲས་གསུང་གི་འདུག་ལགས་སོ་ལགས་སོ། ཡ་ད་ ལགས་སོ། ཨ་ནི་ད་ལྟ་གཞི་ནས་ལྷན་ཡོང་དགོས། ད་ཨ་ནི་འདི་ཡིན་ད་དགེ་བཤེས་ལགས། ད་དགེ་བཤེས་ལགས་ཀྱིས་ནི་ང་ཚོ་སྦྱང་ཡ་དེ་དགེ་ལུགས་ཀྱི་ལྟ་བ་སྦྱངས་རེད། ད་ཡིན་ན་ཇོ་ནང་གི་ལྟ་བ་ལ་ཡང་གསན་བསམ་གནང་ཡོད་ཀྱི་རེད་བསམ་གྱི་འདུག་ད་ང་ཚོ་ཀུན་རྫོབ་རང་སྟོང་དོན་དམ་གཞན་སྟོང་ཟེར་གྱི་འདུག་ལགས་སོ། དེའི་སྐོར་དེ་ཡང་གསལ་བཤད་ཅིག་གནང་ན་ཡག་པོ་རེད་བསམ་གྱི་འདུག་ད་ནམ་རྒྱུན་ངས་ཇོ་ནང་གི་གཞུང་དེ་ལ་ཞེ་དྲག་ལྟ་ཡོད་མ་ཡིན་པ་ཡིན་ན་ང་ཚོ་ཇོ་ནང་གི་འདོད་པ་སྐོར་འོང་དུས་སྒང་ལ། ཀུན་རྫོབ་རང་སྟོང་ཟེར་ག་བུམ་པ་བུམ་པས་སྟོང་ཀ་བ་ཀ་བས་སྟོང་ཟེར་ཁས་ལེན་དགོས་རེད་ཅིག་ཀ་བ་ཀ་དེ་འདྲ་རྩ་བ་ཉིད་ནས་མ་རེད། ཁས་ལེན་དེ་ མ་རེད་མ་རེད་མ་རེད་མ་རེད། དེ་འདྲའི་ཆོས་ནི་མ་རེད་ད། བུམ་པ་བུམ་པས་སྟོང་ཟེར་ན་གོ་རྒྱུ་འདུག་ཨེ། དེ་འདྲ་མ་རེད་རྒན། རེད་ལགས་སོ་ལགས་སོ། ང་ཚོ་ཀུན་རྫོབ་རང་སྟོང་དོན་དམ་གཞན་སྟོང་ཀུན་རྫོབ་ཀྱི་ཆོས་རང་སྟོང་རེད་ཟེར། ད་རང་ཉིད་རང་ཉིད་ཀྱིས་སྟོང་བ་རེད་ཅིག་རེད་བ། ད་ཁྱོད་རང་གིས་བཤད་པ་ཡིན་ན་རང་ངོས་ནས་གྲུབ་པས་སྟོང་བ་ཟེར། ད་ཐལ་འགྱུར་བའི་གི་ཤེས་བྱ་གི་ད་ང་ཚོ་དེ་རྒྱག་གི་འདུག་ད་དེ་ཡང་དགེ་ལུགས་པའི་གཞུང་ལ་སྦྱངས་བྱས་ནས་ཡང་ནོར་བུའི་རྒྱ་སྦྱོར་བས་ཡང་། དེ་ནོར་བུའི་དགོངས་མ་རེད། བྱས་ཙང་དེ་ནོར་བུའི་དགོངས་མ་རེད། ཡོད་རེད་ཟེར་གཅིག་ཡིན་པ། དེ་ནོར་བུའི་དགོངས་མ་རེད། ང་ཚོ་ ཀུན་རྫོབ་རང་སྟོང་དོན་དམ་གཞན་སྟོང་ཟེར། རང་སྟོང་དེ་ད་ག་རང་ཐལ་འགྱུར་བའི་གཞུང་ནས་བཤད་པའི་རང་ངོས་ནས་གྲུབ་པའི་རྡུལ་ཙམ་ཡང་མེད་པ། ཀུན་རྫོབ་ཀྱི་ཆོས་གཞན་གྱིས་སྟོང་རེད་ཟེར་ན། ཐ་སྙད་བཏགས་ཙམ་དུ་གྲུབ་པ་དེ་ལ་ཞིག་གི་རེད་མ་གཏོགས་དེ་གི་ངའི་དང་པོ་ལ་ཡིན་པ། དཔེར་ན། དབུ་མ་གཞན་སྟོང་གི་ལྟ་བ་རྒྱུད་ལ་སྐྱེ་བ་ལ་ཐལ་འགྱུར་བའི་ལྟ་བ་དེ་ནི་ངེས་པར་དུ་སྔོན་ལ་རྒྱུད་ལ་སྐྱེ་དགོས་ཀྱི་རེད་ཟེར་དེ་དེ་གནད་འགག་དེ་ལ་ཐུག་དྲི་བ་བཏང་རེད་བ། ད་ངས་ད་ལྟ་དེ་ཡིན་པ། ཆ་ཚང་གི་སེམས་ཀྱི་ནི་སེམས་ནང་སོ་ད་ད་ག་རང་གོ་སྐབས་དེ་ཡོད་རེད། དཔེར་ན་ཀུན་རྫོབ་རང་སྟོང་ཟེར་གྱི། ཀུན་རྫོབ་ཀྱི་ཆོས་གང་ཡིན་པ་དེ་རང་ངོས་ནས་གྲུབ་པས་སྟོང་བ་ཟེར་དེ་ལ་ཀུན་རྫོབ་རང་སྟོང་བཞག་བྱས་ནས། ད་རང་སྟོང་དེ་ད་ག་རང་སྟོང་ཉིད་མ་རེད། ད་དེ་འདྲའི་གི་སྟོང་བ་དེ་ཨ་ནི་ཀུན་རྫོབ་ཀྱི་ཆོས་གཞན་གྱིས་སྟོང་བ་ཞིག་ལ་ད་སྟོང་ཉིད་མཐར་ཐུག་ཟེར་གཞན་སྟོང་ཟེར་ཞིག་བཞག་བྱས་ནས་ད་དེ་ནི་ཆོས་ཉིད་རེད་ཟེར། དེ་འདྲའི་རོ་ཅིག་འགྲེལ་བཤད་རྒྱག་མ་སོང་། ཁྱེད་རང་གི་གོ་སྟངས་བྱས་ན། མ་རེད་མ་རེད། དེ་མ་རེད། ད་ཀུན་རྫོབ་ཀྱི་ཆོས་གཞན་གྱིས་སྟོང་བ་གཞན་སྟོང་རེད་ལབ་ནས་སྟོང་ཉིད་མཐར་ཐུག་ངས་དེ་འདྲའི་ཟེར་ནས་བཤད་གི་མ་རེད་ལབ་ནས་དང་པོ་ནས་དེ་གསལ་བཤད་བྱས་ཡིན་པ། ཁ་ཤས་མང་པོ་ཟིག་གིས་དེ་འདྲའི་ཟེར་གི་འདུག་ཀུན་རྫོབ་ཀྱི་ཆོས་གཞན་གྱིས་སྟོང་བ་གཞན་སྟོང་ཟེར། དེ་ཨ་ནི་གཙུག་ལག་ཁང་དགེ་སློང་གིས་སྟོང་བ་ལྟ་བུ་དངོས་གནས་དེ་སྟོང་བ་དེ་སྟོང་ཉིད་ར་ཆགས་འགྲོ་གི་འདྲ་བོ་དེ་འདྲ་ཟེར་ཆགས་གོ་ར། དེ་མ་རེད་ད། ཁོ་སོང་ས། ངས་དྲི་བ་དེ་ད། ངས་དྲི་བ་དེ་བཏང་མེད་ད། ད་ལྟ་ང་ཚོ་དྲི་བ་ཡིན་ན་མིན་ན་དེ་རེད། ཆོས་ཉིད་བདེན་གྲུབ་ཟེར་གྱི་འདུག་ལགས་སོ། ད་བདེན་གྲུབ་ཁས་ལེན་པ་དེ་ཆོས་ཉིད་གཅིག་པུ་མ་གཏོགས་མི་འདུག་ཨོ་དེ་ཡང་དེ་ རྡོག་རྡོག་སོང་། མ་ལེན་པ་ཡིན་ན། ད་ནི་བདེན་གྲུབ་གཅིག་པུ་ཆོས་ཉིད་ཁས་ལེན་པ་ཡིན་ན། ང་ཚོ་ག་སོ་རེད། བདེན་གྲུབ་མ་ཡིན་པའི་ད་ཆོས་ཉིད་མ་ཡིན་པའི་ཆོས་གཞན་པ་ཚང་མ་ཀུན་རྫོབ་རེད་བ། ད་ཀུན་རྫོབ་རེད་བ། ལགས་སོ་ཡིན་པ། ད་ཆོས་ལ་བདེན་པ་དང་རྫུན་པ་གཉིས་མ་གཏོགས་ཡོད་མ་རེད་བ། ཡོད་མ་རེད། ད་དེ་ཡིན་ཏེ། ང་ཚོ་རུ་དགེ་ལུགས་པ་འདྲ་བོ་བྱས་ན་ད་གཙོ་བོ་ནི་ང་ཚོ་ལྟ་བ་དེ་རྒྱ་གར་གྱི་ནི་གྲུབ་མཐའ་ལ་བྱས་པ་ཡིན་ན་ང་ཚོ་ཐལ་འགྱུར་བའི་ལྟ་བ་རེད་ལབ་དགོས་རེད། ད་ཨ་ནི་ཇོ་ནང་གི་ལྟ་བ་དེ་ཉུང་ཉུང་ཞིག་ད་ལྟ་ང་ཚོ་ནང་པ་སངས་རྒྱས་པའི་ལྟ་བ་རྒྱ་གར་གྱི་ལྟ་བ་ཞིག་གི་ནང་ནས་ཨ་ནི་ཐལ་འགྱུར་བའི་ལྟ་བ་འགྲོ་དགོས་རེད། རང་རྒྱུད་པའི་ལྟ་བ་འགྲོ་དགོས་རེད། སེམས་ཙམ་པའི་ལྟ་བ་འགྲོ་དགོས་རེད། ཡང་ན་ཨ་ནི་ཉན་ཐོས་སྡེ་གཉིས་ཀྱི་ལྟ་བ་འགྲོ་དགོས་རེད། དེ་གང་ཡང་མ་འགྲོ་བ་ཡིན་ན་ང་ཚོ་སངས་རྒྱས་པ་ལ་ཞི་བ་དང་ངལ་བ་ཐོབ་པའི་དགོངས་པ་མིན་ཟེར་གི། ད་གཙོ་བོ་ནི། ནང་པ་སངས་རྒྱས་པའི་གྲུབ་མཐར་སྨྲ་བ་ཞི་བ་གང་མ་ཡིན་པའི་ཨ་ནི་གྲུབ་མཐའ་ལྔ་པ་གཅིག་ཆགས་འགྲོ་འདུག་ཨ། དེ་འདྲའི་ཅིག་སངས་རྒྱས་བཅོམ་ལྡན་འདས་ཐོབ་པའི་དགོངས་པ་མ་རེད་ཟེར་ནས་རྒྱ་གར་གྱི་གཞུང་གི་ད་ང་ཚོ་བསྟན་འགྱུར་གྱི་ཀྱེ་རྡོ་རྗེ་གི་ནི་འགྲེལ་བ་ནང་ལོགས་ལ་ཐུགས་ལགས་སོ། འགྲིག་སོང་། ལགས་སོ། ད་ངས་ལན་དུ་རྒྱག་གི་འདུག་ད་ལྟ་གི་ཆུ་འོག་མ་དེ་དཔེ་གནད་འགག་ཚ་བོ་ཟེར་རེད་བ། གྲུབ་མཐའ་ནང་པ་སངས་རྒྱས་པའི་གྲུབ་མཐའ་བཞི་བགྲངས་དུས་ཐལ་འགྱུར་བ་དང་རང་རྒྱུད་པ་ཟེར་ནས་རྩ་བ་ཉིད་ནས་བགྲང་གི་མ་རེད། དབུ་མ་པའང་། སངས་རྒྱས་པ་ལ་ཞི་བ་དང་ངལ་བ་ཐོབ་པའི་དགོངས་པ་མིན་གསུངས་པ་ནང་བཞིན། བྱེ་བྲག་སྨྲ་བ་དང་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་ཟེར་ནས་བཞི་བགྲང་གི། བྱས་ཙང་ད་དེའི་བཞིའི་ནང་ནས་དབུ་མ་པ་དེ་ལ་དབུ་མ་རང་སྟོང་བ་དང་གཞན་སྟོང་བ་གཉིས། ད་དེ་དཔལ་ལྡན་འདི་ལ་ཡིན་རེད་བ། ད་ལྟ་གི་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱི་གཞུང་ཟེར་གཞུང་འགའ་ཞིག་ནང་དྲངས་ཀྱི་ཤེས་རབ་སྒྲོན་མ། ཤེས་རབ་སྒྲོན་མ་མ་རེད། དབུ་མ་པ་རེད་ཟེར། ཨོ་ད་ དགེ་བཤེས་ལགས་དེ་ནས་དྲི་བ་ཞིག་ཆོག་དེ་འདི་ཟེར་འདི་ལས་ཟེར་དྲངས་གི་འདུག་རེད་བ། ཕྱི་རགས་པ་ཕྱིའི་དབུ་མ་ཐལ་རང་གཉིས། ཕྲ་བ་ནང་གི་དབུ་མ་གཞན་སྟོང་སྟེ། སྔ་མ་རྩོད་དུས་ཕྱི་མ། རྩོད་དུས་དང་ཕྱི་མ་ནི། ནང་གི་རྣལ་འབྱོར་ཉམས་སུ་ལེན་པ་མཆོག་ཟེར་ནས་ཨ་ནི་ གཞུང་དེ་འདྲ་ཟེར་བ་རིན་ཆེན་སྒྲོན་མ་དེ་འདྲ་ཟེར་དྲངས་གི་འདུག་ཡིན་པ་ཡིན་ན་ཡང་དེང་སང་གི་འགྱུར་དེ་ཚོའི་ནང་དེ་འདྲ་ཟེར་མི་འདུག་ཟེར། ཚིག་ཇི་མ་ཇི་བཞིན་ཟེར་མི་འདུག་ཟེར་གི་འདུག་འདྲ་བོ་འདྲ་བོ་ཟེར་འདུག་དེ་འདྲ་གསུང་གི་འདུག་གཞུང་ཁ་ཤས་ནང་དེ་འདྲ་དྲངས་བཞག་འདུག་ར་བ། ཕྲ་བ་རགས་པ་ཕྱིའི་དབུ་མ་ཐལ་རང་གཉིས། ཕྲ་བ་ནང་གི་དབུ་མ་གཞན་སྟོང་བ་ཟེར། དབུ་མ་བ་དེ་ལ་དུས་སུ་བྱས་ན་གཉིས་ཤེས་དགོས་རེད། ལགས་སོ་ཡ། འོ་དགེ་བཤེས་ལགས་དྲི་བ་ཞིག་ཆོག་པ་ཅིག་འདི་ནས། དགེ་བཤེས་ལགས་ཀྱིས་ད་ལྟ་རྩོམ་ཤོག་ཤོག་གྲངས་ད་ཡག་པོ་མཐོང་གི་མི་འདུག་ད་105པའི་ཐོག་ལ། ཕལ་ཆེར་སྒང་ནས་མར་བརྩིས་པའི་གི་ཕྲེང་ཕལ་ཆེར་11ཙམ་ལ་སླེབས་ཀྱི་ཡོད་ས་རེད། ཀུན་གཞི་ཡེ་ཤེས་དེ་ལ་བདེ་བར་གཤེགས་པའི་སྙིང་པོ་སྒྲས། སྔོན་དང་ད་ལྟར་གྱི་སངས་རྒྱས་རྣམས་ཀྱིས་སྟོན་པར་མཛད་པ་ཡིན་ནོ་ཟེར་ནས། ཀུན་གཞི་ཡེ་ཤེས་དེ་ལ་ཡ་ཨ་ནི་བདེ་བར་གཤེགས་པའི་སྙིང་པོ་སྒྲས་སྟོན་གྱི་རེད་ཟེར་དགེ་བཤེས་ལགས་ཀྱིས་དེ་འདྲས་གསུངས་འདུག་ཨ། ད་དགེ་བཤེས་ལགས་ཡང་མ་གཞི་དགེ་ལུགས་པའི་གཞུང་ལ་རྒྱུས་ཡོད་དུས་སྒང་ལ། དགེ་ལུགས་པ་ཡིན་ན། ཀུན་གཞི་ཨ་ནི་མི་རྟག་པ་རེད་ཟེར། བདེ་བར་གཤེགས་པའི་སྙིང་པོ་དེ་རྟག་པ་རེད་ཟེར། ཁྱད་པར་ཡོད་རེད་ཟེར་ནས་ད་ལྟ་རྗེ་རིན་པོ་ཆེ་གི་ལེགས་བཤད་སྙིང་པོ་དང་དེ་ཚོའི་ནང་ལ་གསུངས་ཡོད་རེད་པ། ལགས་སོ། དེ་ཕལ་ཆེར་དགེ་བཤེས་ལགས་ཐུགས་དྲན་གསོས་ཀྱི་འདུག་ཨ། རེད་རེད། དེ་ཡིན་དུས་ངས་ཞུ་འདོད་པ་ནི་གང་ཡིན་ཟེར་ན། དེའི་འོག་ནས་ད་ལྟ་ཆོས་དབྱིངས་བསྟོད་པ་དང་དེ་ཚོ་ཁུངས་ལ་དྲངས་རྗེས། སྟོང་པ་ཉིད་ནི་སྟོན་པའི་མདོ། རྒྱལ་བས་ཇི་སྙེད་གསུངས་པ་གང་ཟེར་བ་དེ་ཚོ་ཁུངས་ལ་དྲངས་རྗེས། ཨ་ནི་ཀུན་གཞི་ཡེ་ཤེས་དེ་སྟོང་པ་ཉིད་ཡིན་ཟེར་འདི་འདྲས་ཅིག་གསུངས་འདུག་ཨ། ལགས་སོ། བྱས་ཙང་ད་ང་ཚོ་ཡིན་ན་སྟོང་པ་ཉིད་ཡིན་ན་རྟག་པ་ཡིན་དགོས་རེད་བ། རྟག་པ་ཡིན། ཨ་ནི་ད་ལྟ་ཀུན་གཞི་ཡེ་ཤེས་དེ་དགེ་བཤེས་ལགས་ཀྱིས་གསུངས་སྟངས་བྱས་ན། སྙིགས་གསུམ་ཕྲ་མོ་བཞོན་པར་གྱུར་པའི་གི་མ་དགོངས་དག་སྙིགས་རླུང་ཕྲ་མོ་གི་བཞོན་པར་གྱུར་པའི་སྙིགས་གསུམ་ཕྲ་མོ། འོ་སྔགས་ལུགས་ནས་བཤད་ན་དེ་ཡིན་ཟེར་དེ་འདྲས་གསུངས་སོང་ཨ། དེ་ནི་མི་རྟག་པ་ཅིག་རེད་བ། དེ་བྱས་ཙང་ཡིན་དགོས་མ་རེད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 ། ད་སྟོང་པ་ཉིད་ཟེར་བ་དང་དགེ་བཤེས་ལགས་ཉོན་ཨ། ད་གཞི་ནས་ཡིན་ད། ལགས་སོ། སྟོང་པ་ཉིད་ཟེར་བ་དང་ཡེ་ཤེས་ཡིན་ཟེར་བ། འོ་དེ་ཚོ་ལ་འགལ་སྤོང་ག་འདྲས་ཅིག་དགོས་རེད། དེ་ནི། སྙིགས་གསུམ་ཕྲ་མོ་དེ། ཨ་ནི་ད་ལྟ་འདི། མདོ་སྡེ་དགོངས་འགྲེལ་ཁུངས་ལ་དྲངས་རྗེས། ལེན་པའི་རྣམ་པར་ཤེས་པ་སྲབ་ཅིང་ཕྲ། ས་བོན་ཐམས་ཅད་ཆུ་བོ་རྒྱུན་བཞིན་འབབ་ཟེར་བ་དེ་ཁུངས་ལ་དྲངས་རྗེས། ཨ་ནི་ས་བོན་ཐམས་ཅད་པའི་རྟེན་ཡིན་ཟེར་དེ་འདྲས་ཅིག་གསུངས་འདུག་ཨ། ལགས་སོ། འོ་དེ་ས་བོན་ཐམས་ཅད་པའི་རྟེན་ག་འདྲས་ཟིག་ཆགས་དགོས་རེད། ཨ་ནི་སྟོང་པ་ཉིད་ཡིན་ན་རྟག་པ་ཡིན་དགོས་རེད་དགོས་མ་རེད། འོ་དེ་ཚོ་གསལ་བཤད་ཡག་པོ་ཅིག་གནང་རོགས་བྱེད་མ་གཏོགས། ད་ག་འདྲས་ཡིན་ན་བསམ་པ་ཅིག་ཁྱོན་ནས་དོགས་པ་ག་ས་ག་ལ་ཟ་ཉིན་ཅིག་ཆགས་སོང་ད། རེད། དཔེ་ཡག་པོ་རེད། ད་དོགས་པ་ཟ་དགོས་རེད་ད། དོགས་པ་ཟ་དུས་གསལ་བཤད་བྱས་ཡིན་ན་བློ་སྐྱེད་མང་པོ་ཨ་ནི་སྔར་མ་གོ་ཨམ་ཅོག་གསར་བ་དེ་ཚོ་ཡོང་རོགས། འོ་དེ་ཚོ་དཔེ་གསལ་བོ་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ཨ་ནི་ད་ས་བོན་ཐམས་ཅད་དེ་དང་པོ་དེ་རེད་བ། སྟོང་པ་ཉིད་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་ཀུན་གཞི་ཡེ་ཤེས་ཟེར་བ་དེ་རྟག་པ་རེད་མི་རྟག་པ་རེད། སྟོང་ཉིད་ཡིན་ན་རྟག་པ་ཡིན་དགོས་རེད། ད་ལྟ་ཡིན་ན་ཡེ་ཤེས་ཡིན་པ་ན་མི་རྟག་པ་ཡིན་དགོས་རེད་ཟེར། རེད་བ། དེ་ཡིན་ཙང་དེ་དགོས་གི་མི་འདུག་ཨ་ནི་ཀུན་མཁྱེན་ཇོ་ནང་བའི་ལུགས་ལ་དགོས་གི་མི་འདུག་དབུ་མ་གཞན་སྟོང་སྨྲ་བ་སྤྱི་ཡོངས་གཞན་པ་ཆོས་བརྒྱུད་ཚང་མ་གི་ལུགས་ལ་ཧ་ལམ་ཀུན་མཁྱེན་ཡེ་ཤེས་རྟག་པ་རེད་གསུང་གི་འདུག་ཨ། བྱས་ཙང་ཀུན་མཁྱེན་ཡེ་ཤེས་ཡིན་པ་རྟག་པ་ཡིན་པ་ཀུན་མཁྱེན་ཡེ་ཤེས་ཡིན་པ་རྟག་པ་ཡིན་པའི་གཞི་མཐུན་ཚུལ་འདོད་གི་འདུག་ཨ། ད་ག་ནང་བཞིན་གྱི་ད་ལྟ་གི་དེ་སྔགས་ཀྱི་བཤད་པའི་སྐབས་ནས་ཀུན་གཞི་ཡེ་ཤེས་ཡིན་ན་རེད། ཨ་ནི་མདོའི་སྐབས་སུ་བཤད་པའི་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་ཡིན་པ་ཡིན་ན་རེད། རྟག་པ་རེད། ཡེ་ཤེས་རེད། ཡིན་པ་ཡིན་ན་གྲུབ་མཐའ་འོག་མ་ནས་བཤད་པའི་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་གྱི་སྐད་ཆ་ཡོད་མ་རེད། བྱས་ཙང་དེ་མི་རྟག་པ་རེད། འོ་དེ་རྣམ་ཤེས་རྐྱང་རྐྱང་མ་གཏོགས། འོ་དེ་ཀུན་རྫོབ་ཀྱི་ཤེས་པ་རྐྱང་རྐྱང་མ་གཏོགས་སེམས་ཕྲ་མོ་དེ་ཡོང་གི་ཡོད་མ་རེད། དེ་ཡིན་ཙང་དེ་ཚོ་ཚང་མ་མི་རྟག་པ་རེད། འོ་ངས་དྲི་བ་ཅིག་བཏང་ཆོག་ཅིག་དེ་ནས། ལགས་སོ། ད་རྒན་ལགས། འོ་ད་ན། ད་རྒན་གྱིས་ད་ན་ག་ཟེར་དགོས་རེད་ད། སྟོང་ཉིད་དེ་བདེན་གྲུབ་མ་ག་ས་བདེན་གྲུབ་ཡིན་ཟེར་ཡ་དེ་ནུབ་ཉེ་ག་ཟེར་དགོས་རེད། ད་ན་དབུ་མ་འཇུག་པ་ནང་ལ་གསུང་ཡ་གི་བདེན་གྲུབ་དེ་ཆགས་ཀྱི་མི་འདུག་ལ། བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་ཡོད་པའི་བདེན་གྲུབ་དེ་ཆགས་ཀྱི་མི་འདུག་ད་ཁྱོད་རང་གིས་བདེན་གྲུབ་ཟེར་དེ་ཚིག་ཙམ་ལ་བྱས་ནས་ག་རེ་ཟེར་ནས་བདེན་པར་ག་ས་བདེན་པར་ཡོད་རེད་ཟེར་ཡ་དེ་ག་རེ་ཟེར་ནས་བདེན་པ་རེད། བདེན་པ་ཡོད་ཡིན་ན་བདེན་པར་ཡོད་དགོས་ཀྱི་རེད། ག་རེ་ཟེར་ན་ནམ་རྒྱུན་ང་རང་ཚོ་ད་བསྡུས་གྲྭ་རིག་པ་རྟག་པ་ཡིན་ན་རྟག་པར་ཡོད་དགོས་ཀྱི་རེད་ཟེར་ཅིག་མང་པོ་ཅིག་རྩོད་བསྡད་ཀྱི་ཡོད་རེད། རིགས་པ་འདི་འཁྱེར་གྱི་ཡོད་རེད་ད། རེད། དེ་ཡིན་ན་ཀུན་མཁྱེན་ཆེན་པོའི་དངོས་གནས་དེ་རིགས་པ་དེ་བཏང་གི་འདུག་བདེན་པར་ཡོད་ལུགས་ཡོད་སྟངས་ཀུན་མཁྱེན་གཅིག་པོ་མ་རེད་རོ། དེ་ཡིན་ན་རྒན་ཨ་ནི་མདུན་གྱི་གཞི་དེར་ཡོད་པ་ཆགས་ཀྱི་འདུག་ཨ་ནི་མདུན་གྱི་གཞི་དེ་ཡིན་པ་ཆགས་ཀྱི་རེད་པས། དེ་ནང་བཞིན་ང་རང་ཚོ་ཕ་གི་ང་ལྡི་ལིར་ཡོད། རྡ་རམ་ས་ལར་ཡོད་ཟེར་གྱི་རོ། ཨ་ནི་ང་དེ་ལྡི་ལི་ཡིན་པ་དང་རྡ་རམ་ས་ལ་ཡིན་པ་ཆགས་ཀྱི་རེད་པས། ཁྱོད་རང་ག་རེ་ཟེར་ན་སྒྲུབ་བྱེད་དེ་རེད་དོ། བདེན་པར་ཡོད་ཟེར་ཏེ་བདེན་པ་ཡིན་པ་ལ་ལགས་སོ། བདེན་པར་ཡོད་ཟེར་བ་ད་ལན་སོང་། ད་རིགས་ཐ་སྙད་འདི་ཆ་ཚང་ལ་མགོ་མཚུངས་སྦྱར་ན་ག་རེ་ཆགས་ཀྱི་རེད་ཟེར། ལགས་སོ། དེ་ག་རེ་གསུངས་སོང་གོ། ལྡི་ལི། ལྡི་ལི། ལྡི་ལི་གཅིག་ལབ་སོང་། རྡ་རམ་ས་ལ་ཡིན། ལྡི་ལི་ བདེན་པར་གྲུབ་སྟངས་དེ་ག་རེ་ཅིག་གསུངས་ཡོད་དེ་འགྲིག་སོང་། ཁྱོད་བདེན་པར་ཡོད་ཟེར་ཡ་དང་བདེན་པ་ཡིན་པ་ལ་གཅིག་པ་བཞག་གི་འདུག་ཨ་ཟེར་གོ་རེད་ད། དེ་ཡིན་ན་དུས་འགྱུར་ཞི་བདེར་ཡོད་པ་དང་དུས་འགྱུར་ཞི་བདེར་ཡིན་པ་གཅིག་པ་བཞག་དགོས་འདུག་རྡ་རམ་ས་ལར་ཡོད་པ་དང་རྡ་རམ་ས་ལ་ཡིན་པ་གཅིག་པ་བཞག་དགོས་འདུག་ཁྱོད་རང་གི་ཐ་སྙད་ཙམ་ལ་འདི་ག་གསུང་གི་འདུག་ཨ་ཟེར། དེ་འདྲས་མ་དེ་འདྲས་རྩ་བ་ཉིད་ནས་དེ་ལྟར་མཚུངས་ཀྱི་མི་འདུག་ཨ་རྒན་ལགས་ཁྱོད་རང་གཅིག་པ་རེད་དོ། རིག་པ་ཡག་པོ་བསམ་བློ་བཏང་ རྟག་སྟོང་ཟེར་བའི་ཚད་མའི་རྙེད་རྒྱུ་མེད་པ་ལ་བདེན་པར་མེད་པ་བཞག་གི་མི་འདུག་ཨ་ཟེར། རྒྱ་ལོ་དེ་རྗེས་གོ་སྐབས་དེ་རྗེས་ལ་ཕུལ་ཞུ་ལ། རྒྱ་ལོ་དེ་རྙེད་དུ་ར། ལགས་སོ་ཡ་ད་རྒྱབ་ལོག་ཏུ་བ། དེ་སྤྲད་རྒྱ་ལོ་དེ། ཨོ་དགེ་བཤེས་ཤོག་དེ་དྲི་བ་ཅིག་བཏང་ཆོག་པ་དེ། ད་ལྟ་དེ་ང་ཚོ་སྤྱི་བཏང་འཁོར་འདས་ཀྱི་གཞི་བཤད་དུས་སྐབས་སུ་ང་ཚོ་དེ་ཆོས་མངོན་པའི་མདོ་དེ་དྲངས་ནས་ཐོག་མ་མེད་པའི་དུས་ཀྱི་ཁམས་ཆོས་རྣམས་ཀུན་གྱི་གནས་ཡིན་ཏེ་དེའི་བར་ན་འགྲོ་དོན་དང་མྱ་ངན་འདས་པ་ཐོབ་པར་འགྱུར་ལབ་ནས་དེ་ལ་ག་རེ་ཟེར་དགོས་རེད། འཁོར་འདས་ཀྱི་གཞི་དེ་ལ་ཀུན་གཞི་རྣམ་ཤེས་དང་ཀུན་གཞི་ཡེ་ཤེས་གཉིས་ཕྱེ། དེ་ནས་འཁོར་བའི་གཞི་དེ་ཀུན་གཞི་རྣམ་ཤེས་དང་དེ་ནས་མྱང་འདས་ཀྱི་གཞི་དེ་ཀུན་གཞི་རྣམ་ཤེས་ལ་ཕྱེ་དགོས་ར་ཅིག་དང་། ད་ལྟ་དགེ་བཤེས་ཀྱིས་དེ་རྩོམ་ཤོག་108་དེ་ཐོག་ཁ་ཐོག་ལས་ན་ག་རེ་ཟེར་དགོས་རེད། འདི་འདྲ་བོ་ཀུན་གཞི་རྣམ་ཤེས་དེ་ཡང་དེ་ནས་མྱང་འདས་ཀྱི་གཞི་འདྲ་བོ་ཅིག་བཤད་བཞག་འདུག་འོ་འདི་ལ་དེ་ནས་གསལ་བཤད་འདྲ་བོ་ཞིག་ག་འདྲ་གནང་དགོས་རེད། ལགས་སོ། དེ་ལ་ཀུན་གཞི་རྣམ་ཤེས་དང་ཡེ་ཤེས་གཉིས་ཆར་བ། འཁོར་བ་དང་མྱ་ངན་ལས་འདས་པའི་གཞི་རེད། ཀུན་གཞི་རྣམ་ཤེས་ད་ཨ་ཅང་ཅང་རེད་བ། ཀུན་གཞི་རྣམ་ཤེས་ཀྱི་སྟེང་དུ་ད་དགེ་མི་དགེའི་བག་ཆགས་ཡོངས་སུ་འཛིན་པ། བག་ཆགས་ཟིན་ནས་མི་དགེ་བའི་བག་ཆགས་ཀྱིས་འཁོར་བ་ལ་སྦྱར་གོ་རེད། དགེ་བའི་བག་ཆགས་ལ་བརྟེན་ནས་མྱ་ངན་ལས་འདས་པའི་གཞི་གཅིག་གོ་རེད། དེ་ཡིན་པ་གཅིག་རེད་བ། དེ་མ་ཟད་ཀུན་གཞི་ཡེ་ཤེས་ཀྱི་ཡང་གཞི་བྱེད་ཀྱི་རེད། མྱ་ངན་ལས་འདས་པའི་གཞི་བྱེད་ཀྱི་འཁོར་བའི་གཞི་བྱེད་ཀྱི་རེད། ག་རེ་ལབ་ན་ང་ཚོས་སྔགས་བླ་མེད་ཀྱི་སྐབས་སུ་བཤད་ཡོང་དུས་ཚང་མ་བདེ་བ་ཆེན་པོའི་རྣམ་འགྱུར་རེད། གཉུག་མ་ལྷན་ཅིག་སྐྱེས་པའི་སེམས་བདེ་བ་ཆེན་པོའི་ཡེ་ཤེས་དེའི་རྣམ་འགྱུར་འམ། དེའི་དཀར་ས་གཞོན་པར་གྱི་རླུང་ཕྲ་མོ་སྙིགས་རླུང་སྙིགས་སེམས་ཕྲ་མོ་དེ་གཉིས་ཀྱི་རྐྱེན་གྱིས་ཚང་མ་དེ་ནས་བྱུང་བ་རེད་ཟེར་གྱི་འདུག་ཨ། ད་ག་ནང་བཞིན་དེ་ཡིན་པའི་རྒྱུ་མཚན་གྱིས་ད་འཁོར་བ་དང་མྱ་ངན་ལས་ཀུན་གཞི་ཡེ་ཤེས་ཀྱི་ཡང་འཁོར་བ་དང་མྱ་ངན་ལས་འདས་པ་གཉིས་ཀྱི་གཞི་བྱེད་ཀྱི་རེད། རྣམ་ཤེས་ད་ལྟ་ཏང་གིས་ལབ་སོང་བ། འོ་དེ་འདྲས་ཟེར་རེད། ལགས་སོ། ལགས་སོ། ངས་འདི་བཀའ་འདྲི་ཞུ་ཡ་ལ། ཁྱེད་ཀྱིས་ད་ལྟ་མར་གསུང་བཤད་གནང་ཡོང་དུས་སྒང་ལ། ཀུན་རྫོབ་རང་སྟོང་གི་ངོས་འཛིན་གནང་སྟངས་ཐོག་ལ་ཡ། ཏན་ཏན་གྱི་དགེ་ལྡན་ཕྱོགས་ནས་ཤུགས་ཆེན་ཞིག་སླེབས་ཏེ་མེད་འགྲོ་བསམ་པ་འདྲ་བོ་ཅིག་འདུག་སེ་ལྟ་བུ་འདི་དགེ་བཤེས་དངོས་གྲུབ་པ་གི་རྗེས་སུ་འབྲང་བསྡད་མཁན་གྱི་དེ་འདྲ་ཅིག་ཚོར་སོང་ར། བྱས་ཙང་རང་ལུགས་དངོས་གནས་ཀྱི་གཏད་སོ་ཡོད་པ་ཅིག་ག་འདྲ་གནང་གི་ཡོད་ན་བསམ་པ་ཅིག་རི་ཁྱོད་ངེས་དོན་རྒྱ་མཚོ་གོང་འོག་ཀུན་ལ་ཡག་པོ་ཅིག་གཟིགས་པ་ཡིན་ན། ཀུན་རྫོབ་སྤྲོས་པའི་ཆོས་དེ་ཚོ་ལ་ཡ་ར། ཨ་ནི་གལ་ཏེ་རང་ཉིད་རང་གི་ངོ་བོ་སྟོང་གི་མེད་པ་ཡིན་ན་ད་ཁྱེད་རང་ལ་ར། རང་སྟོང་བཞག་མེད་ན། ཀུན་རྫོབ་སྤྲོས་པའི་ཆོས་དེ་ཚོས་ཨ་ནི་འཁྲུལ་སྣང་འབའ་ཞིག་དང་རྫུན་སྣང་འབའ་ཞིག་མ་རེད་པས། རེད་བ། གལ་ཏེ་དེ་མིན་པ་ཡིན་ན་དེ་དག་ཐ་སྙད་དུ་ཡོད་པ་ཁས་ལེན་གྱི་རེད་པས། དེ་ལེན་ན་རེད་བ། རྒྱུད་བླ་མ་གི་ནང་ལོགས་ལ་ཡང་། རྫུན་དང་རྨི་ལམ་དེ་དང་དེ་ཤེས་བྱ་ཐམས་ཅད་སྣང་ཀུན་སྟོང་པ་ཞེས་གསུངས་ཏེ་ཡང་ནི་སྦྱར་ན་སེམས་ཅན་ལ་སངས་རྒྱས་སྙིང་པོ་ཡོད་དེ་ཅི་སྟེ་ཡོད་ཟེར་དྲི་བ་ཅིག་སླེབས་པའི་སྐབས་ལ་དེ་ལན་ཞིག་བརྒྱབ་ཡོད་རེད་བ། ཤེས་བྱ་ཐམས་ཅད་སྣང་ཀུན་སྟོང་པ་ཟེར་ཡ་དེ་སྐབས་ལ་ཡ་ཨ་ནི་སྟོང་པ་ག་འདྲ་ཞིག་ནས་ངོས་འཛིན་བྱེད་ཀྱི་ཡིན་པ། ད་ལྟ་ཁྱེད་ཀྱི་འདི་དེ་ནས་སྔགས་ལ་ཡར་སྦྱར་ཡོང་འདུག་ཨ། རིམ་པ་བཞི་པའི་དོན་གྱི་འོད་གསལ་དང་དཔེའི་འོད་གསལ་དེ་ཚོ་ད་འདྲ་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་དེ་ཚོ་སྔ་རོལ་གྱི་དེ་ནས་སྣང་མཆེད་ཐོབ་གསུམ་གྱིས་བསྡུས་པའི་གཉིས་སྣང་དེ་ཚོ་གི་སྟོང་སྟངས་ཀྱི་ཡོད་རེད་བ། ཅིག་རྫུན་སྣང་འབའ་ཞིག་འཁྲུལ་སྣང་འབའ་ཞིག་གི་ཐོག་ནས་འགྲེལ་བཤད་ཅིག་ཡོང་གི་ཡོད་རེད་བ། བྱས་ཙང་ཁྱེད་རང་གིས་ད་དོན་དག་རྡོག་རྡོག་ག་རེ་ཟེར་དུས་ཀུན་རྫོབ་སྤྲོས་བཅས་དེ་ཚོ་འཁྲུལ་སྣང་འབའ་ཞིག་དང་རྫུན་སྣང་འབའ་ཞིག་རེད་མ་རེད། རེད་བ། རང་ཉིད་རང་ངོ་བོ་སྟོང་གི་མེད་པ་ཡིན་ན། ཀུན་རྫོབ་སྤྲོས་པའི་ཆོས་དེ་དག་ཨོ་ཀུན་རྫོབ་ཀྱི་ཆོས་རེད། ཀུན་རྫོབ་སྤྲོས་པའི་ཆོས་དེ་དག་ཨོ་ཀུན་རྫོབ་སྤྲོས་པའི་ཆོས་དེ་དག་ཆོས་དེ་དག་རང་ཉིད་རང་གི་ངོ་བོ་སྟོང་བ་བཞེད་ཀྱི་མེད་ན། མ། བཞེད་ཀྱི་མེད་ན། དེ་དག་ནི། འཁྲུལ་སྣང་འབའ་ཞིག་དང་རྫུན་སྣང་འབའ་ཞིག་མ་རེད་པས། ད་ཁྱོད་རང་རང་ལུགས་ལ་ཤོད་ཡིན་ད། ང་དེ་རེད་བ། ཨ་ནི། གང་ཅི། ཁོ་རང་གི་ཁོ་རང་སྟོང་གི་རེད་མ་རེད་ཟེར་ཡ་དེ་ངས་ཧ་ཅང་གི་གསལ་བོ་ཤེས་གི་མེད། ཡིན་པ་ཡིན་ན་ཡང་རང་ངོས་ནས་གྲུབ་པའི་སྟོང་བ་རེད་ཟེར་ཡ་དེ་ཐ་སྙད་བཏགས་ཙམ་རེད། སྒྱུ་མ་ལྟ་བུ་རེད་ཟེར་ཡ་དེ་ཧ་ཅང་གི་ཚིག་གསལ་བོ་འདུག་རེད་བ། རྟོག་པས་བཏགས་ཙམ་ཡིན་པ་རེད་བ། ཀུན་རྫོབ་ཀྱི་ཆོས་ཐམས་ཅད་ཨ་ནི་རང་ངོས་ནས་གྲུབ་པའི་སྟོང་བ་ཡིན་པ། རྟོག་པས་བཏགས་ཙམ་ཡིན་པ། སྒྱུ་མ་ཙམ་ཡིན་པ་དེ་ཡོང་དུས་དེ་ཡིན་པ་དེ་རེད་བ། སེམས། དབུ་མ་གཞན་སྟོང་བ་དེ་རྣལ་འབྱོར་སྤྱོད་པའི་སེམས་ཙམ་ལས་འདས་པར་སྟོན་པ་ཟེར་ས་གི་ས་བཅད་དུ་ད་ལྟ་གི་སློབ་དཔོན་ཀུན་དགའ་དཔལ་བཟང་གི་ཨ་ནི་དེ་འདྲའི་གི་དབུ་མ་གཞན་སྟོང་གི་གཞུང་ཟིག་ཡོད་རེད་བ། དེའི་ནང་ལོགས་ལ་དཔེ་གསལ་བོ་འདུག་དེ་འདྲ་ཡིན་དུས་ཨ་ནི་སེམས་ཙམ་པའི་རྣམ་ཤེས་དེ་ཉིད་བདེན་པར་གྲུབ་པ། འོ་དེའི་ཡུལ་དེ་ཉིད་ཡང་བདེན་པར་གྲུབ་པ། འོ་དེ་ནི་འདོད་གོ་རེད། དབུ་མ་གཞན་སྟོང་བའི་ཡུལ་བདེན་པ་མེད་པ་མ་ཟད་དེ་ཡུལ་དུ་བྱས་པའི་རྣམ་ཤེས་དེ་ཉིད་ཡང་བདེན་སྟོང་། ཨ་ནི། སྒྱུ་མ་ཙམ། ལན་ཁ་ཐོག་བྱུང་མ་སོང་། ཁྱེད་ད་གིན་དེ་ བུམ་པ་བུམ་པས་སྟོང་གི་རེད་པས་ཟེར་ན་ག་པ་ག་པ་ཟེར། བུམ་པ་རང་ངོ་བོས་གྲུབ་པས་སྟོང་བ་རེད་མ་གཏོགས་བུམ་པ་བུམ་པས་སྟོང་བ་རྩ་ནས་བཞག་གི་མ་རེད་ཟེར་ན་ཧང་སང་སང་གནང་སོང་ཨ། ལགས་སོ། གལ་ཏེ་ཨ་ནི་ཀུན་མཁྱེན་དོལ་པོ་པ་ཡང་སྲིད་ཀྱི་རེད་བ། ལགས་སོ། ཡིག་ཆ་རིགས་གཞུང་ངེས་ཤེས་རྒྱ་མཚོ་ལ་སོགས་པ་དེ་ཚོ་གཞི་བཞག་བྱས་པ་ཡིན་ན། ཨ་ནི་ཀུན་རྫོབ་སྤྲོས་པའི་ཆོས་དེ་ཚོས་འཁྲུལ་སྣང་འབའ་ཞིག་དང་རྫུན་སྣང་འབའ་ཞིག་བཞེད་ཀྱི་མ་རེད་པས། ད་ལྟ་གཞི་གཞི་ད་རང་བཞིན་རང་ངོ་སྟོང་ད་ལྟ་འཁྲུལ་སྣང་འབའ་ཞིག་རེད་ད། བུམ་པ་བུམ་པ་མིན་ད་ལབ་རྒྱུ་མ་རེད། དེ་ལྟར་འཁྲུལ་སྣང་འབའ་ཞིག་རེད། ཀུན་རྫོབ་སྤྲོས་བཅས་ཀྱི་ཆོས་ཐམས་ཅད་འཁྲུལ་སྣང་འབའ་ཞིག་ལས་བྱུང་བ་ཡིན་པ། བུམ་པ་བུམ་པས་སྟོང་བ། རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པ་རེད་ར། ཡིན་པ་ཡིན་ན་ཡང་བུམ་པ་བུམ་པས་སྟོང་བ་རེད། བུམ་པ་བུམ་པ་མ་རེད་ཟེར་ཆེད་དུ་ཁོང་གིས་འདུག་ཧང་སང་སང་ནས་བུམ་པ་བུམ་པས་ག་པར་སྟོང་གི་རེད། བུམ་པ་རང་ངོ་བོས་གྲུབ་པས་སྟོང་རེད་མ་གཏོགས་བུམ་པ་བུམ་པས་སྟོང་མ་རེད་གསུངས་ཏེ་སོང་ཨ། ཁྱེད་སྟོང་གི་མེད་ན་བུམ་པ་དེ་འཁྲུལ་སྣང་འབའ་ཞིག་འཁྲུལ་སྣང་། འཁྲུལ་སྣང་འབའ་ཞིག་རྫུན་སྣང་འབའ་ཞིག་མ་རེད་པས། དེ་འདྲ་ཡིན་པ་ཡིན། འཁྲུལ་སྣང་འབའ་ཞིག་རྫུན་མ་འབའ་ཞིག་ཡིན་ན་བུམ་པ་བུམ་པ་མིན་དགོས་གི་མ་རེད། བུམ་པ་བུམ་པའི་ངོ་བོ་སྟོང་བཞག་ན་བུམ་པ་བུམ་པ་མིན་དགོས་གི་རེད། གློ་བུར་བའི་འཁྲུལ་པའི་དབང་གིས་འཁྲུལ་པའི་བག་ཆགས་དབང་གིས་ཐོལ་གྱིས་བྱུང་ཐོལ་གྱིས་ཡལ་འགྲོ་ངེས་དེ་རེད་བ། རེད་རེད་རེད། ཏག་ཐོལ་གྱིས་ཡལ་ཐོལ་གྱིས་ཡལ་འགྲོ་ན་ཁོ་པ་ཅིག་རྐྱང་དེ་ཡིན་ན་བུམ་པ་བུམ་པས་སྟོང་དགོས་གི་མ་རེད། རང་རང་ངོ་བོ། ལགས་སོ་ལགས་སོ། ཁྱེད་ཚོ། འདི་དྲི་བ་གཅིག་ཞུ་ཡས་ར། ང་ཚོ་དུས་རྒྱུན་དཔེར་ན་ཁྱེད་ཀྱིས་མཚམས་མཚམས་ལ་བདེན་གྲུབ་ཡིན་པའི་བཟོ་འདྲ་ཅིག་མཚམས་མཚམས་བདེན་གྲུབ་མ་ཡིན་པའི་བཟོ་འདྲ་ཞེ་དྲག་ཅིག་ཅི་ཟེར་སོ་སོ་ལས་ཁ་གསལ་ཁ་འདྲ་པོ་ཅིག་ངོ་སྤྲོད་མ་སོང་ར། ད་ང་ཚོ་དུས་རྒྱུན་དཔེར་ན་བུམ་པ་ཆོས་ཅན་བདེན་པར་མ་གྲུབ་སྟེ་གཅིག་དང་དུ་མ་ཉིད་དུ་བྲལ་བའི་ཕྱིར་ཟེར། ད་བུམ་པ་བདེན་མེད་གཏན་ལ་འབེབས་ཡོང་དེ་འདྲའི་རིགས་པ་ལ་བཀོད་དགོས་ར། ད་དེ་ནང་བཞིན་བྱས་ནས་ཨ་ནི་གཞི་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་ཆོས་ཅན་བདེན་པར་མ་གྲུབ་སྟེ་གཅིག་དང་དུ་མ་ཉིད་དུ་བྲལ་བའི་ཕྱིར་འདྲ་ལབ་ན། ཨ་ནི་དེ་ལས་ད་ཇོ་ནང་གི་ཕྱོགས་ནས་ཡང་ན་རྟགས་མ་གྲུབ་འདྲ་ལབ་དགོས་རེད། ཡང་ན་ཁྱབ་པ་མ་བྱུང་འདྲ་ལབ་དགོས་རེད། ད་དེ་འདྲའི་ཐོག་ནས་ག་འདྲ་འདྲ་པོ་ཅིག་ཞུ་གི་ཡོད་རེད་ཟེར། ག་རེ་ཟེར་ན་དེ་འདྲའི་འདྲ་པོ་བྱས་པ་ཡིན་ན་དེ་ཁ་གསལ་པོ་འདྲ་ཅིག་ངོ་འཕྲོད་ཆེ་ས་རེད་དྲན་སོང་ར། ཨ་ནི་ད་ལྟ་དེ་ནང་བཞིན་བྱས་ནས་ད་ལྟ་དབུ་མ་རྒྱན་ནང་ལོགས་ལ་ང་ཚོ་རང་སྡེ་འདོད་པའི་རྟགས་དངོས་བཀོད་པའི་སྐབས་སུ་ལ། གང་ལས་བྱུང་བའི་ཤེས་པ་ཡིས། ཤེས་བྱ་འདུས་མ་བྱས་སྨྲ་བའི། ལུགས་ལ་སྐྱེ་མེད་འདི་དང་རིན་ཆེན་ཞེས་དང་འདྲ་སྦྱོར། རྣམ་ཤེས་སྔ་མའི་རྒྱུར་བྱ་བའི། རང་བཞིན་རྗེས་སུ་འགྲོ་ན། ཤེས་པ་སྔ་མ་ཕྱི་མ། ཕྱི་མ་དེ་ཡི་སྔ་མ་འགྱུར་ཞེས་པའི་རིགས་པ་དེ་གིས་རང་སྡེ་རྟོགས་པའི་རྟགས་དངོས་བཀག་དགོས་རེད། དེའི་ཁ་ཐུག་དེ་ལ་ད་དེའི་རིགས་པ་དེ་གིས་ད་ལྟ་འཇམ་མགོན་མི་ཕམ་རིན་པོ་ཆེས་ག་རེ་གསུངས་འདུག་ཟེར་ན། ནི། ཆོས་ཉིད་རྟག་བརྟན་བདེན་གྲུབ་འདོད་པ་ལ། རིགས་པ་འདི་ཐུབ་པ་ཅིག་མེད་ཟེར་ནས་ཁོང་རིགས་གསུངས་འདུག་ར། འོ་ད་དེ་གསུངས་པ་ནང་བཞིན་བྱས་ནས་དེ་འདྲའི་གི་རིགས་པ་དེ་ཚོ་ནི་འཇུག་རེད་དང་འཇུག་མ་རེད། དང་པོ་དེ་ལ་གང་གི་དེ་ལ་ལན་ག་རེ་རྒྱག་གི་རེད། གཉིས་པ་དེ་རིགས་པ་དེ་འཇུག་རེད་འཇུག་མ་རེད། འོ་དྲི་བ་གཉིས། ལན་སོང་། ལགས་སོ། ད་དེ་ཨ་ནི་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་ཆོས་ཅན། བདེན་པར་མེད་དེ་བདེན་གྲུབ་ཀྱི་གཅིག་དང་དུ་མ་གང་རུང་དང་བྲལ་བའི་ཕྱིར། ད་ཁོ་རིགས་པ་ཁོ་རང་དེ་ཡུལ་དེ་འདུས་པ་རེད། རྩ་བ་ཉིད་ནས་རིགས་པ་དེ་འཇུག་གི་མ་རེད། ཁོ་བདེན་མེད་སྒྲུབ་ཐུབ་གི་མ་རེད། བདེན་གྲུབ་ཀྱི་གཅིག་དང་དུ་མ་གང་རུང་དང་མ་བྲལ་བའི་ཕྱིར་དུས་སུ་ལབ་དགོས་ར། བདེན་གྲུབ་ཀྱི། ཨ་ནི། ད་ལྟ་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་དེ་ཉིད་བདེན་གྲུབ་ཀྱི་གཅིག་དང་དུ་མ་གང་དུ་ཡང་མ་བྲལ་བ་རེད། ཡིན་པ་ཡིན་ནའང་བདེན་མེད་དེ་གིས་སྒྲུབ་ཐུབ་ཀྱི་མ་རེད། དེ་ཀུན་རྫོབ་ཀྱི་ཆོས་ཤིག་མ་གཏོགས། ཨ་ནི་དོན་དམ་པའི་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་དེ་ཉིད་དེ་བདེན་མེད་ཡིན་པ་སྒྲུབ་ཐུབ་ཀྱི་མ་རེད་ཞུ། ཨ་ནི། ལགས་སོ། འགྲིག་སོང་། དེ་གང་སོང་། དྲི་བ་ཆུང་ཆུང་ཅིག་ད་ལྟ་རྒན་གྱིས་མར་གསུངས་དུས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་གི་ཅིག་དེ་དང་། ཨ་ནི་ཀུན་གཞི་རྣམ་ཤེས། ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ། ད་ནང་བཞིན་སྟོང་གཟུགས་ཕྱག་རྒྱ་ཆེན་པོ་དེ་གས་དེ་གཅིག་པ་རེད། འདི་གསུངས་རོགས། ད་དེ་ཡིན་པ་ཡིན་ན་དེ་གས་དེ་ངོས་བཟུང་ཡོང་དུས་ཤེས་པ་ཕྲ་མོ་གཉུག་སེམས་ལ་བཞག་དགོས་རེད། འདི་གསུངས་རོགས། དེ་ཡིན་ན་ང་ཚོའི་ཤེས་དུས་ལ་ད་དཔེར་ན་ད་ལྟ་གི་སྐབས་ལ་ང་རང་ཚོའི་རྒྱུད་ལ་དེ་གས་དེ་ཡོད་རེད་ཡོད་མ་རེད། ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་མངོན་དུ་གྱུར་ཤེས་པ་ཕྲ་མོ་རེད་དེ་རེད་བ། ད་དེ་གས་དེ་ད་ལྟའི་དུས་སུ་མངོན་དུ་གྱུར་དགོས་རེད་གྱུར་དགོས་མ་རེད། ད་ལྟའི་སྐབས་ལ་ང་ཚོ་ཤེས་པ་རགས་པ་དེ་འདྲའི་མངོན་དུ་གྱུར་བའི་སྐབས་རེད་དེ་རེད་བ། དེ་འདྲ་ཡིན་དུས་དེ་འདྲའི་གཉུག་སེམས་ཕྲ་མོ་དེ་དང་། ཨ་ནི་ཤེས་པ་རགས་པ་དེ་འདྲའི་དུས་མཉམ་དུ་མངོན་དུ་གྱུར་བ་དེ་འདྲ་ཡོད་རེད་ཡོད་མ་རེད། དེ་འདྲ་མེད་པ་ཡིན་ན་ཨ་ནི་ད་ལྟ་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་དེ་དང་ཨ་ནི་ད་ལྟ་ག་རེ་གཉུག་སེམས་ཟེར་དེ་ཚོ་ཨ་ནི་མཉམ་དུ་བཞག་ན་འགྲིག་གི་མི་འདུག་འོ་འདི་གསལ་པོ་བྱས་ན། ད་རྡོག་རྡོག་བྱས་ན་དེ་རེད། ད་ང་ཚོའི་ད་ལྟའི་གནས་སྐབས་དེ་ལ་ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་བ་དང་གཉུག་སེམས་ཕྲ་མོ་ཟེར་དེ་དང་མངོན་དུ་གྱུར་ཡོད་རེད་ཡོད་མ་རེད། རེད་བ། ང་ཚོས་ད་ལྟ་སེམས་རགས་པ་མངོན་དུ་གྱུར་བཞིན་པའི་སྐབས་རེད་བ། དེ་ཡིན་དུས་སེམས་ཕྲ་རགས་གཉིས་དེ་འདྲའི་དུས་གཅིག་ཏུ་མངོན་དུ་གྱུར་ཡོད་རེད་ཡོད་མ་རེད། ལགས་སོ། དེ་ཨ་ནི་དང་པོ་ང་རང་ཚོའི་རྒྱུད་ལ་ཡོད་རེད་ཡོད་མ་རེད་དེ་གསུངས་སོང་བ། དེ་ཡོད་རེད། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་ཡོད་རེད། ཡིན་པ་ཡིན་ན་ཡང་ཁོ་མངོན་དུ་གྱུར་དགོས་ཀྱི་མ་རེད་ཟེར་ཏེ། ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐའི་ཟུང་འཇུག་རབ་གསལ་ནང་དཔེ་ག་རེ་སྦྱར་བ་རེད་ཞུས་པ་ཡིན་ན་རེད་བ། ཨ་ནི། ཐམས་ཅད་མཁྱེན་པའི་རྟེན་འབྲེལ་གྱི་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་ཡེ་ཤེས་དེ་ཉིད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་རེད། ཡིན་པ་ཡིན་ན་ཡང་དེ་ཡེ་ཤེས་ཀྱི་བྱ་བ་དེ་ཉིད་གང་ཟག་དེ་ལ་བྱེད་ཀྱི་རེད་ན་བྱེད་ཀྱི་མ་རེད་ཟེར། དཔེར་ན་མེ་སྟོབས་ཆེན་པོ་ཅིག་ཕར་ཐག་རིང་པོ་ཟིག་ཡོད་ན་ གང་ཟག་ཕ་རོལ་པོ་དེ་གྲང་བའི་རེག་བྱ་ཧ་ཅང་གི་མྱོང་གི་ཡོད་པ་ཡིན་ན་ཡང་། གང་ཟག་དེ་ལ་མེ་སྟོབས་ཆེན་པོའི་ཚ་བའི་རེག་བྱ་དེས་གང་ཟག་དེ་ལ་ཤི་བ་བྱེད་ཀྱི་མ་རེད། ག་འདྲ་བྱས་ནས་མ་བྱེད་པ་རེད། གང་ཟག་ཁོ་རང་ལ་ཐག་རིང་སོང་བ་རེད། བྱས་ཙང་ད་ག་ནང་བཞིན་ང་རང་ཚོའི་རྒྱུད་ན་ཡོད་པ་ཡིན་ན་ཡང་དེ་ལ་ཤི་བ་གང་ཟག་དེ་ལ་ཤི་བ་བྱེད་ཀྱི་མ་རེད། གང་ཟག་དེའི་སྒྲིབ་པ་མཐུག་དྲགས་ནས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པས་བསྒྲིབས་ནས་ཤི་བ་མི་བྱེད་པ་རེད། ཡིན་ཙང་གང་ཟག་དེ་ལ་ཤི་བ་བྱེད་ཀྱི་མ་རེད། མངོན་དུ་གྱུར་གྱི་མ་རེད། འོ་དེ་འདྲ་གསུང་གི་འདུག་ལགས་སོ། དཔེ་འོ་ལགས་སོ། ད་ང་ལ་དྲི་བ་ཞུ་ཆོག་གི། ད་སྤྱིར་བཏང་དྲི་བ་འདྲ་ཕྱོགས་འདྲ་པོ་འདྲ་པོ་རེ་ཆགས་འགྲོ་གི་འདུག་ད་ལྟ་རྒན་གྱིས་གསུངས་སྟངས་བྱས་ན་ད་ཐལ་འགྱུར་བ་ལུགས་ལ་ཀུན་མཁྱེན་ཇོ་ནང་བ་ལུགས་བྱས་ན་ནི་ཀུན་གཞི་བཞེད་ཀྱི་རེད་ཟེར་བ། ད་ཀུན་གཞི་བཞེད་ཟེར་ཡ་དེ། ཀུན་གཞི་བཞེད་ཟེར་ཡ་ཨ། ངས་དེ་ལབ་གི་མེད་ད། ཀུན་མཁྱེན་ཇོ་ནང་བའི་ལུགས་ལ་གཞིར་བཞག་བྱས་ན་ཐལ་འགྱུར་བའི་ཀུན་གཞི་བཞེད་ཀྱི་རེད་ལབ་གི་མེད་ད། ཐལ་འགྱུར་བའི་ཀུན་གཞི་བཀག་རང་རིག་བཀག་ཕྱི་དོན་མེད་པ་བཀག་ལབ་ན་མི་འགྲིག་ག་ཡོད་ས་མ་རེད་ཞུ་བ་ཡིན། དེ་འགྲིག་གི་རྒྱུ་མཚན་ག་རེ་རེད་ཞུ་བ་ན་འཇུག་པ་རྩ་འགྲེལ་དུ་སོགས་རང་གཞུང་དུ་ཁས་ལེན་གི་མི་འདུག་ཟེར། ཨ་ལས་དྲི་བ་བདུན་པ་འདི་མེད། དྲི་བ་བདུན་པ་མཚམས་སྦྱར་རེད་བ། དོན་གྱི་དྲི་བ་བདུན་པ་འདི་མེད། ལགས་སོ། ད་གང་ལྟར་ཀྱང་ཀུན་གཞི་ཟེར་ནས་མ་ངོས་འཛིན་པ་འདི་ཙམ་པ་ལས་རྙོག་འཛིང་དེ་རེད་ཟེར་བ། ལགས་སོ། དེ་མངོན་དུ་གྱུར་ཡ་ཐབས་དེ་ཡང་ཨ་ནི་ག་རེ་སྔགས་བླ་མེད་ཁོ་ན་བར་དུ་ཡོད་མ་རེད་གསུངས་སོང་བ། ཨོ་ད་དེ་ར། ད་དེ་ཡིན་དུས་རྙོག་འཛིང་ཕྲ་མོ་དེ་མངོན་དུ་གྱུར་ཡ་དེ་ལ་ལས་དབང་གིས་མངོན་དུ་གྱུར་ཡ་གཅིག་དང་སྒོམ་སྟོབས་ཀྱིས་མངོན་དུ་གྱུར་ཡ་གཉིས་ཡོད་མ་རེད། དཔེར་ན་ང་ཚོས་རེད་བ། ང་ཚོས་འཆི་བ་འོད་གསལ་མངོན་དུ་གྱུར་འོང་དུས་ཙམ་པ་ལས་རྙོག་འཛིང་མངོན་དུ་གྱུར་ཡོད་མ་རེད། ཐལ་འགྱུར་བའི་ལུགས་ལ་ར་ལས་དབང་གིས་སྟོང་ཉིད་རྟོགས་སོང་བ་རེད་ཟེར་དུ་མི་འདུག་བ། མར་མ་འདར་གོ་ག་གེ་ས་གེ་ས། དེ་ཡོད་མ་རེད། ག་གེ་ས། ང་ཚོས་དུས་ཐ་མ་པ་མ་འཆི་འོང་དུས་ཙམ་པ་ལས་རེད་བ། དེ་ནས་ཀ་སྣང་མཆེད་ཐོབ་གསུམ་རིམ་པ་བཞིན་དུ་ཤར་ནས་མཐར་མི་གེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཆགས་མ་རེད། འཆི་བ་འོད་གསལ་མངོན་དུ་བྱུང་མ་རེད། འཆི་བ་འོད་གསལ་ནི་རགས་པ་རགས་པ་རེད་ད། ཀུན་གཞི་ཡེ་ཤེས་ཡ་དེ་གི་འཆི་བ་འོད་གསལ་རགས་པ་རགས་པ་རེད། འཆི་བ་འོད་གསལ་དེ་གང་ལྟར་གཉུག་མའི་སེམས་གཉུག་སེམས་དེ་རེད་བ། གཉུག་སེམས་རེད། ཡིན་པ་ཡིན་ན་ད་གཉུག་སེམས་ཡིན་པ་སོང་། ཀུན་གཞི་ཡེ་ཤེས་ལ་ལྟོས་ས་ལྟོས་འཇོག་བྱས་ཡ་ན་འཆི་བ་འོད་གསལ་ཟེར་དེ་དཔེ་རགས་པ་རེད། སེམས་རགས་པ་རེད། རགས་པ་བློ་རེད། ད་འདི་ཁོང་སོང་། ཆུ་ཚོད་རྫོགས་སོང་། ད་ད་ལྟ་རྒན་གྱིས་དང་པོ་ད་གསུངས་སོང་བ། རང་སྟོང་ཀུན་རྫོབ་པའི་ཆོས་རྣམས་རང་སྟོང་མ་རེད་ཟེར། ད་ལྟ་དེ་ཤོག་གོ་དེ། ངའི་དྲི་བ་དེ་ལྟ་མིན་ད། དྲི་བ་དེ་ཅི་ནས་ཡོད་ཡིན་ན་དེ་གསལ་བཤད་ཨ་ནི། གསལ་བཤད་མ་ནོར་ལ་དུས་ཚོད་མི་འདུག་དྲི་བ་ཁ་ཐུག་གཏོང་རོགས། ལགས་སོ་ལགས་སོ། དེ་རི་ཆོས་ངེས་དོན་རྒྱ་མཚོ་གི་ཤོག་གྲངས་དེའི་ངོ་ལ་འདུག་ཨ་ནི་ཤོག་གྲངས་277་གི་ངོ་ལ་ཨ་ནི་ཤེར་ཕྱིན་གྱི་མདོ་ལ་སོགས་པའི་གཟུགས་གཟུགས་ཀྱིས་སྟོང་བ་གསུངས་པ་དེ་ཚོ་རང་སྟོང་རེད་ཟེར། གཞན་སྟོང་མ་རེད་ཟེར་ནས་གསལ་བོ་གསལ་རྐྱང་འདུག་ད་ངའི་དྲི་བ་དེ་ལྟ་ཡིན་ད་ནི། གཞན་སྟོང་ཆེན་མོ་ལ་ད་ལྟ་མཚན་ཉིད་གཞན་གཉིས་ཀྱིས་སྟོང་བའི་གཞན་སྟོང་ཆེན་མོ་དེ་ཨ་ནི་མ་ཡིན་དགག་ཡིན་པ་ཡང་གསུངས་ཤག་མ་ཡིན་དགག་ཡིན་པ་གསལ་བོ་མཐོང་གི་འདུག་ད་ཨ་ནི་ཁ་ཤས་ཀྱི་མཁས་པའི་དབང་པོ་ཁ་ཤས་ཀྱིས་ད་ལྟ་དྲང་ངེས་ལེགས་བཤད་སྙིང་པོའི་ནང་ལོགས་ལ་སྒྲིབ་པ་རང་དབང་བ་འདོད་པ་ནི་འགལ་བའོ་གསུངས་ཡོད་ར། ཨ་ནི་ལུས་དང་འཆར་བ་ལ་མ་ལྟོས་སྒྲིབ་པ་རང་དབང་ལ་འདོད་པ་འགལ་བའོ་གསུངས་དུས་སྒྲིབ་པ་རང་དབང་བ་འདོད་ཀྱི་མ་རེད་ཟེར། ཇོ་ནང་ཡིན་ཁྱོད་ནི། མ་ཡིན་དགག་ཏུ་འདོད་ཀྱི་རེད། སྒྲིབ་པ་རང་དབང་བ་འདོད་ཀྱི་མ་རེད། དེ་ཇོ་ནང་བ་དེ་ཨ་ནི་ཕྱོགས་སྔ་ལ་བཞག་ན་འགྲིག་གི་མ་རེད་གསུངས་འདུག་ཡིན་ནའང་ད་ལྟ་རི་ཆོས་ངེས་དོན་རྒྱ་མཚོ་དང་བཀའ་བསྡུ་བཞི་པ་ཁོ་རང་གི་ནང་ལོགས་ལ་སྒྲིབ་པ་ཡིན་པ་གསལ་བོ་གསལ་རྐྱང་འདུག་དེ་ངས་ལུང་དུ་དང་པོ་གསལ་བོ་ཡོང་བའི་ཆེད་དུ་མ་ཅིག་སྐྱོར་གིན། བཀའ་བསྡུ་བཞི་པའི་འགྲེལ་བ་ལ་འགྲེལ་བའི་ནང་ལ་ག་རེ་གསུངས་ཤག་རང་སྟོང་ཡིན་ན་མེད་དགག་ཡིན་པས། རང་སྟོང་ཡིན་ན་མེད་དགག་ཡིན་པས་ཡོངས་གྲུབ་ཡིན་པ་འགལ་ཏེ། ཡོངས་གྲུབ་ནི་སྒྲིབ་ཆོས་ཡིན་པའི་ཕྱིར། དེ། དེ་ནི་ཡང་དེ་ལྟ་ན་ངས་དེ་སྐྱོར་དགོས། དེ་ ངས་ཤུལ་དང་དྲང་གི་རེད་བསམ་ནས་བསྡད་དེ། དཀོན་མཆོག་གསུམ། སྒྲིབ་ཆོས་ཟེར་གི་དེ་དེ་མ་རེད་ད། རྒྱུད་བླ་མའི་སྐབས་སུ་ཡ་ཆོས་དྲང་ད་ཡ་ལ་ལ་ལ། ལགས་སོ་ལགས་སོ། དེ་གསལ་བོ་བཟོ་དགོས་ཏག་ཏག་རེད་ཡ། དེ་ནི་ད་ད་ལྟ་དེ་རི་ཆོས་ངེས་དོན་རྒྱ་མཚོའི་ཤོག་གྲངས་372་ནང་ལོགས་ལ། དེ་བཞིན་དུ་ཨ་ནི་དེ་གནས་ལུགས་ལ་རྣམ་གཅོད་མེད་དགག་ཙམ་མ་གཏོགས། ཡོངས་གཅོད་སྒྲིབ་པའི་ཆོས་དང་མ་ཡིན་དགག་ཏུ་སྒྲིབ་པ་ཅུང་ཟད་ཀྱང་མེད་དོ་ཞེས་འདོད་པ་རྣམས་ཤིན་ཏུ་འཁྲུལ་ཏེ། འོ་དེ་མེད་དགག་རེད་མ་གཏོགས་མ་ཡིན་དགག་དང་སྒྲིབ་པའི་ཆོས་ཅུང་ཟད་མེད་ལ་དུ་ཤིན་ཏུ་འཁྲུལ་བྱ་ཟེར་ན་གསལ་བོ་གསལ་རྐྱང་ཐོན་ཤག་ཨོ་ལ་འདི་སུ་ད་ དེ་ཡིན་པ་དུ་ད་རྒན་ལགས་ཀྱིས་ཨ་ནི་མ་ཡིན་དགག་ཡིན་པ་ཁས་ལེན་གི་ལེན་གི་མ་རེད། རྒན་གྱིས་དེ་དང་དགོངས་ཚུལ་ང་ཚོ་གསལ་བོ་ཅིག་གོ་གི་འདུག་དགོངས་ཚུལ་ཅིག་གསུང་རོགས་གནང་། རེད། དེ་ད་དཔེ་ངས་ར་གསལ་བོ་མཐོང་སོང་། ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐའི་རེད། རྗེ་བཙུན་ཀུན་མཁྱེན་ཆེན་པོའི་དབུ་མ་ངེས་དོན་རྒྱ་མཚོའི་ནང་ཡོད་རེད། ད་ཤོག་གྲངས་ཙམ་ངས་མ་སོང་ར། ད་ཞེ་དྲག་ཞེ་དྲག་ང་ངེས་ཆ་ཡོད་མ་རེད། བདེན་པ་རེད། ད་ལྟ་གང་གི་རྒན་གྱིས་གསུངས་སོང་བ་ད་ཧ་ལམ་ཅིག་ཡིན་པ་ཡིན་ན་སྒྲིབ་དེ་ག་རེ་ཟེར་ན་དགག་པ་གཉིས་ཀྱི་ནང་ནས་ཡང་མ་ཡིན་དགག་ཡིན་ནོ་ཟེར་གི་ཚིག་གསལ་བོ་གསུངས་ཀྱི་ཡོད་རེད། དེ་སྒྲིབ་ཆོས་སྒྲིབ་ཆོས་ཟེར་དེ་ང་ཚོའི་རྒྱུད་བླ་མའི་གི་ཚིག་འདི་རེད་ཟེར་བ། ཨ་ནི་བླ་མེད་ཆོས་ཀྱིས་སྟོང་མ་ཡིན་ཟེར་ཏེ། བླ་མེད་ཀྱི་ཡོན་ཏན་བླ་ན་མེད་པའི་ཡོན་ཏན་ཐམས་ཅད་ཀྱིས་སྟོང་གི་མ་རེད། འོ་མཚན་བཟང་པོ་32་ལ་སོགས་པ། འོ་དེ་དེ་འདྲའི་གི་ཡོན་ཏན་ཡོད། དོན་དམ་པའི་ཡོན་ཏན་མང་པོ་ཟིག་གིས་སྟོང་གི་མ་རེད་ཟེར། སྒྲིབ་ཟེར་དེ་ཡར་སྒྲིབ་ང་ཚོ་ད་དུས་ཚོད་སོང་ཚར། དགག་ཕྱོགས་རྐྱང་བ་བཀག་བཞག་པ་དེ་འདྲ་མ་ཡིན་པ། དེ་ཡང་འཛིན་ཟེར་གི་འདུག་དེ་ཀུན་མཁྱེན་གྱི་གསལ་བྱེད་ཧང་སང་བ་ཟིག་གསུང་གི་འདུག་དམིགས་བསལ་གི་ད་ལྟ་དེ་ཟིག་འདུག་བ། རི་ཆོས་ངེས་དོན་རྒྱ་མཚོའི་ནང་ལོགས་ལ། ཀུན་རྫོབ་ཀྱི་ཀུན་རྫོབ་ཀྱི་མཚན་བཟང་ལ་སོགས་པ་ཡོད་པར་ངས་ཀྱང་འདོད་ཀྱི་མ་རེད། ཀུན་རྫོབ་དང་དོན་དམ་གྱི་ཁྱད་པར་ཤེས་དགོས། དོན་དམ་པའི་ཨ་ནི་མཚན་བཟང་ལ་སོགས་པ་ཡོད་པ། དོན་དམ་པའི་སངས་རྒྱས་རང་ཆས་སུ་ཡོད་པ་རེད་མ་གཏོགས། ཀུན་རྫོབ་ཀྱི་དེ་ཡོད་པ་ངས་ཀྱང་འདོད་ཀྱི་མ་རེད་ཟེར་ནས་དཔེ་གསལ་པོ་གསལ་རྐྱང་གསུངས། དེ་འདི་འདུག་བ། རྗེ་རིན་པོ་རིམ་ལྔ་གསལ་སྒྲོན་ནང་ལོགས་ལ། རིན་པོ་ཆེ་རིམ་ལྔ་གསལ་སྒྲོན་ནང་ལོགས་ལ་རེད་བ། ག་རེ་གསུང་གི་འདུག་གཉུག་མ་ལྷན་ཅིག་སྐྱེས་པའི་སེམས་དེ་ཉིད་དོན་དམ་པའི་ལྷ་ཡིན་པས་ཟེར། དེ་བསྒོམས་པས་ཨ་ནི་ཐ་མལ་པའི་སྣང་ཞེན་དེ་ཉིད་ལྡོག་གི་རེད་ཟེར་འདུག་བ། བྱས་ཙང་དེ་དོན་དམ་པའི་ལྷ་ཡིན་སོང་ན་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་སེམས་ཅན་གྱི་རྒྱུད་ལ་དོན་དམ་པའི་ལྷ་འདུག་བ། དོན་དམ་པའི་ལྷ་ཡོད་སོང་ན་དོན་དམ་པའི་ཞལ་ཕྱག་ཡོད་དགོས་ར། དོན་དམ་པའི་ཞལ་ཕྱག་ཡོད་དུས་ན་དོན་དམ་པའི་མཚན་བཟང་ཡོད་དགོས་ར། དེ་འགལ་བ་ཅུང་ཟད་ཀྱང་མི་འདུག་བསམ་རྒྱུ་དེ་དེ་འདྲ་རེད། ལགས་སོ། ད་དེ་དཔེ་གསལ་བཤད་མང་པོ་ཞིག་དགོངས་དག་ཀུན་རྫོབ་དང་དོན་དམ། དེ་ཚོ་སོང་ས་འདུག་ལ། ཡང་ང་ཚོ་ཅེས་བྱ་བ་ཟེར་དུས་ས་དེ་བྱས་ནས་མ་མ་འབྱུང་སོང་ན་དེ་ཆོག་དེ་ད་གི་ཡ། ད་ལྟ་ང་ཚོ་དེ་དབུ་མ་བཞི་བརྒྱ་པ་གི་ནང་ལ་བྱེད་སྒོ་གཉིས་པ་མེད་པ་དང་ལྟ་བ་ངན་གྱིས་སངས་རྒྱས་ཀུན་བརྗོད་བྱེད་པ་བདག་མེད་ཅེས་ནི་བྱ་བརྗོད་ཟེར་ཡ་གི་བྱེད་སྒོ་གཉིས་པ་མེད་པ་དེ་ག་རེ་རེད་ཟེར་ན་བདག་མེད་རེད་ཟེར་གི་ཡོད་རེད་བ། དེ་ཅི་ཟེར་ན་ཁྱེད་ཚོ་གི་ལུགས་ལ་ག་རེ་ཆགས་སོང་ན་བྱེད་སྒོ་གཉིས་པ་ཆགས་སོང་ད། ག་ཟེར་ན་བདེན་གྲུབ་ཀྱི་བདེན་གྲུབ་ཀྱི་ད་བྱེད་སྒོ་གཉིས་པ་ཆགས་སོང་། དེ་ག་འདྲ་རེད། དེ་འགྲེལ་བཤད་རྒྱག་རོགས་བྱེད། བདེན་གྲུབ་བྱེད་སྒོ་གཉིས་པ་ཆགས་སོང་བ་ལབ་ན་ག་རེ་རེད། བདག་མེད་ལས་གཞན་དུ་གྱུར་པའི་བྱེད་སྒོ་ཅིག་ཡོད་མ་རེད། ལོ་སོང་། དེ་ཅི་སྟེ་ད་ཁྱེད་རྣམ་པ་ཚོ་གཉུག་སེམས་ཕྲ་མོ་ཟེར་ན་མི་འདུག་ཀུན་གཞི་རྣམ་ཤེས་ཟེར་ན་མི་འདུག་ད་དེ་བྱེད་སྒོ་གཉིས་པ་ཆགས་སོང་། རེད་ལ། སྐར་མ་15་རེད་ལ། སྐར་མ་15་རྗེས་སུ་ཚང་མ་ཕེབས་རོགས་གནང་། ཆུ་ཚོད་ཚོད་རེད། སོ་རི་ལ་སོ་རི།